དེ་ལ་ཡ་ཨ་ནི་ངའི་མིང་ལ་ཡ་སྟོབས་རྒྱལ་ཞུ་གི་ཡོད། ཨ་ནི་ང་རང་ད་ལྟའི་ཆ་ལ་ཡ་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ནང་ལོགས་ལ་ཡ་མེན་ཊོར་གྱི་ཆེད་ལས་ཐོག་ལ་ཡ་ལས་ཀ་བྱས་དང་བྱེད་བཞིན་པ་ཡིན། ཨ་ནི་ད་ད་ལྟའི་གི་གནས་སྟངས་འདི་ལ་ཡ་བརྟེན་བྱས་ནས་ང་ཚོ་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ཨ་ནི་ལས་གཞི་གསར་བ་ཞིག་འགོ་བཙུགས་གནང་བ་རེད། དེ་རིང་གི་ལས་གཞི་དེ་ཨ་ནི་ཐད་གཏོང་འགྲོ་ཡ་གི་ལས་གཞི་བརྒྱད་པ་དེ་ཆགས་བསྡད་ཡོད། བྱས་ཙང་དེ་རིང་གི་ལས་གཞི་དེ་ཨ་ནི་Youth Motivational Talk རེད་ར། ང་ཚོའི་གི་ན་གཞོན་སེམས་འགུལ་ལེ་ཚན་དེའི་ཐོག་ལ་ཡ་ཨ་ནི་ང་ཚོའི་གི་ཨ་ནི་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ཨ་ནི་རེ་སྐུལ་ཞུས་པ་ནང་བཞིན་གྱི་ཨ་ནི་དེ་ལ་ཡ་ཨ་ནི་གཏམ་བཤད་གནང་མཁན་ཅིག་སི་པི་ཀར་དེ་ཨ་ནི་ཚེ་རིང་རྣམ་རྒྱལ་ལགས་ཆགས་བསྡད་ཡོད། ཚེ་རིང་རྣམ་རྒྱལ་ཁོ་རང་ལ་ཡ་ཆ་མཚོན་པ་ཡིན་ན་ཨ་ནི་གྷ་ར་ཕིག་ཌི་ཛའི་ནར་དེ་འདྲས་ཅིག་རེད། དེ་འདྲས་ཀྱི་ཐོག་ལ་ཡ་ཕྱག་ལས་གནང་དང་གནང་བཞིན་པ་རེད་ཤག་བྱས་ཙང་ཨ་ནི་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་ཨ་ནི་ཚེ་རིང་རྣམ་རྒྱལ་ལ་ཡ་ཨ་ནི་ཐུག་ཡ་གི་འབད་བརྩོན་ཞུ་གི་ཡིན། ཚེ་རིང་རྣམ་རྒྱལ་ལགས། སྐར་མ་ཁ་ཤས་ཅིག་ཚེ་རིང་རྣམ་རྒྱལ་ལགས། ཨོ་ཚེ་རིང་རྣམ་རྒྱལ་ལགས་བཀྲ་ཤིས་བདེ་ལེགས། ལོ་བཀྲ་ཤིས་བདེ་ལེགས་སྟོབས་རྒྱལ་ལགས། ལགས་སོ། ཨ་ནི་ཚེ་རིང་རྣམ་རྒྱལ་ལགས་དེ་རིང་ང་ཚོ་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ལས་གཞི་བརྒྱད་པ་དེ་ཆགས་བསྡད་ཡོད། ལགས། ཨ་ནི་ལས་གཞི་བརྒྱད་པ་དེའི་གི་ཐད་གཏོང་གི་ལས་གཞི་བརྒྱད་པ་དེའི་ཐོག་ལ་ཨ་ནི་གཏམ་བཤད་གནང་མཁན་དེ་ཨ་ནི་ཁྱེད་རང་ཆགས་བསྡད་ཡོད། བྱས་ཙང་ང་ཚོའི་གི་ལས་གཞི་དེ་ཨ་ནི་Youth Motivational Talk ན་གཞོན་སེམས་འགུལ་ལེ་ཚན་ལབ་ནས་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་school dropout རེད། ད་ག་ནང་བཞིན་གྱི་སློབ་གྲྭ་ཅིག་མཐོ་སློབ་ཁག་དེ་གས་དེ་drop out བྱས་བསྡད་རྒྱུ་ཅིག་ལས་མེད་unemployment Tibetan youth ལབ་ར། ཁོང་ཚོ་དེ་གས་ཀྱི་ཆེད་དུ་ཨ་ནི་ཅིག་སེམས་འགུལ་ཅིག་ཐེབས་ན་བསམ་བྱས་ནས་ཨ་ནི་དེ་འདྲའི་ཅིག་ལས་གཞི་ཅིག་བརྩམས་གནང་ཡོད་རེད། བྱས་ཙང་དེའི་གི་ཐོག་ལ་ཡ་ཨ་ནི་དེང་གཏམ་བཤད་གནང་མཁན་དེ་ཁྱེད་རང་ཆགས་བསྡད་ཀྱི་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་ལ་ཁྱེད་རང་གིས་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་བྱེད་ཟེར་ངས་ཞུ་གི་ཡོད། ལགས་སོ། ཨ་ནི་ཐོག་མ་དེ་ལ་བོད་མིའི་མདུན་ལམ་སློབ་སྟོན་ཁང་གིས་ད་ང་ལ་དེ་གོ་སྐབས་གནང་བ་དེ་ལ་ཐུགས་རྗེ་གནང་། བྱས་ནས་ཨ་ནི་ཚང་མར་བཀྲ་ཤིས་བདེ་ལེགས། ད་ད་ལྟ་གོང་དུ་སྟོབས་རྒྱལ་གྱིས་ད་ངའི་ལོ་རྒྱུས་མདོར་བསྡུས་ཅིག་གསུངས་པ་ནང་བཞིན་ད་ང་ཞུ་ཞུ་དྲག་གི་ཡོད་གི་ཞེས་མེད། མདོར་བསྡུས་བཤད་ན་ད་ང་རང་མིང་ཚེ་རིང་རྣམ་རྒྱལ། ཚེ་རིང་རྣམ་རྒྱལ་བྱས། ང་རང་སྐྱེས་ཡུལ་དེ་ཨ་ནི་ཙུམ་ཝེ་ལི་ལབ་ནས་ད་ལྟ་ཨ་ནི་ཧི་མ་ལ་ཡ་རི་ཇན་ལ་འདི་ནས་རེད། ཨ་ནི་ཆུང་དུས་སྐབས་ནས་ང་རང་པ་རང་འཚར་ལོངས་བྱས། ཨ་ནི་ང་རང་ད་ང་རང་ནང་མི་ཆེ་ཤོས་འདྲ་བོ་ཅིག་ཆགས་ཡོད་འདུག་ང་ཚོ་སྤུན་བཞི་ཡོད། ཕོ་གསར་བཞི། ཨ་ནི་ང་རང་ཆུང་དུས་སྐབས་ལ་ཡབ་འདས་གྲོངས་ད་དགོངས་པ་རྫོགས་རེད། འདི་དུས་ཡིན་ནའི་ང་རང་གི་སྤོ་བོ་རྒྱ་གར་ལ་ཡོད་རེད། ད་རྒྱ་གར་གྱི་གཞིས་ཆགས་ཨོ་རི་ས་ཕུན་ཚོགས་གླིང་སེ་ཊལ་མེན་ཊི་ལ། ཨ་ནི་འདུག་བྱེད་དུས་ད་ང་དང་ང་རང་གི་འོ་མ་འཇམ་དབྱངས་བསྟན་འཛིན་ང་གཉིས་གཉིས་མཉམ་དུ་ཨ་ནི་གཙོ་བོ་རྒྱ་གར་ལ་སླེབས། ཨ་ནི་དང་པོ་ཉིད་ལ་ལོ་གཉིས་གཅིག་རྒྱ་གར་གྱི་གཞིས་ཆགས་ཨོ་རི་ས་ལ་བསྡད་ཡིན། ད་དེ་དུས་དཔེ་དཀའ་ངལ་འཕྲད་སོང་ར། ད་ཅིག་གནམ་གཤིས་གྲང་ས་ནས་ཁ་ཐུག་ཅིག་ཚ་བ་སླེབས་དུས་དཔེ་གཟུགས་པོ་ལ་རྨ་ཐོན་འགྲོ། ད་ལོ་རྟག་པར་ན་ན་བ་རེད་ད། དེ་འདྲས་ཅིག་ནི་དཀའ་ངལ་མང་པོ་ཞིག་འཕྲད་དུས་ཙམ་པ་ད་ནི་གཞིས་ཆགས་ཀྱི་རོགས་ད་འདི་མི་རྒན་པ་རེད། འདྲས་ཀྱི་རོགས་རམ་བྱས། དེ་ནི་ཡར་TCV ད་ཡར་རྡ་རམ་ས་ལ་ཡར་ཞུས་ནས་ནི་TCVནང་ལོགས་ལ་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་འདྲ་བོ་ཅིག་བྱུང་སོང་། དེ་ནི་འཛིན་གྲྭ་10པ་བར་དུ་ཨ་ནི་ཟུར་ཆག་བོད་ཁྱིམ་སློབ་གྲྭ་བྱས། ཨ་ནི་འཛིན་གྲྭ་11་12དེ་རྡ་སྟེང་བོད་ཁྱིམ་ལ་ནོན་མེ་ཌི་ཀལ་སྦྱངས་པ་ཡིན། ཨ་ནི་དེའི་རྗེས་ལ་ང་རང་ལོ་གཅིག་གེབ་ཡར་ལེན་ཡིན། ང་རང་དང་ང་རང་གི་འོ་མ་མཉམ་དུ། ཨ་ནི་ང་ཚོ་ཤམ་བྷ་ལ་ཨར་ཊི་སི་ཀུལ་ལབ་ནས་ད་ལྟ་ཀུ་ལུ་ལ་ད་ལྟ་སྒོ་བརྒྱབ་ཚར་རེད། སྔོན་མ་འདི་ཐང་ག་གི་སི་ཀུལ་ཆུང་ཆུང་ཅིག་ཡོད་རེད། དེའི་ནང་ལོགས་ལ་ད་ང་རང་རི་མོ་སྦྱངས་ནས་བོད་པའི་གི་ཐང་ག་འདི་ཟླ་བ་6་གཅིག་སྦྱངས་ཡིན། ད་ཡིན་དེ་ལོ་གཅིག་མ་ཟིན་ཞིག་ག་སྦྱངས། དེའི་རྗེས་ལ་ང་རང་སོ་DUནང་ལོགས་ལ་ཨེཌ་མི་ཤན་ལེན། ཨ་ནི་Fine Arts, Bachelor of Fine Arts ལབ་ཡ་BFAལོ་བཞིའི་ཀོར་སི་རེད། ཨ་ནི་འོ་འདི་བྱས་ནས་ལོ་བཞིའི་ཀོར་སི་དེ་བྱས། དེའི་རྗེས་ལ་ཟླ་བ་གསུམ་ཞིག་ད་Empowering Visionགི་བརྒྱུད་ནས་ཨ་ནི་ཁོང་ཚོའི་གི་ཕེ་ལོ་ཤིབ་ཅིག་བརྒྱུད་ནས་ང་རང་ཨིན་ཊརན་ཤིབ་ཅིག་བྱེད་ཡས་ཀྱི་གོ་སྐབས་བྱུང་སོང་། འོ་འདི་ཨིན་ཊརན་ཤིབ་དེ་ད་རྒྱ་གར་གྱི་ཌི་ཛའིན་ནང་Ishan Khosla Design ལབ་ནས་ད་རྒྱ་གར་གྱི་ལྡི་ལི་GK2ལ་ཡོད་རེད། ཁོ་རང་གི་འོག་ལ་ཟླ་བ་གསུམ་ཅིག་ད་འདི་ ཨིན་ཊརན་ཤིབ་བྱས། དེ་དུས་ཉམས་མྱོང་མང་པོ་བསགས་སོང་། ད་དཔེ་འདྲ་བོ་བཞག་ན་ཨ་ནི་རྒྱ་གར་རྒྱལ་ཡོངས་ཀྱི་ཌི་ཛའིན་གྱི་ཨེ་ཝར་ཌི་ཕང་ཤན་ཅིག་ཡོད་རེད། དེ་ཀུ་རི་ཨོ་སི་ཊི་ཌི་ཛའིན་ལབ་ཡོད་རེད། འདི་ནང་ལོགས་ལ་ཁོ་རང་མཉམ་དུ་ང་པར་ཊི་སི་པེ་ཊི་བྱེད་ཡས་ཀྱི་གོ་སྐབས་བཟང་པོ་ཞེ་པོ་ཅིག་བྱུང་སོང་ལ། ད་རྒྱ་གར་རེད། ཕྱི་རྒྱལ་གྱི་རེད། མི་མང་པོ་ཞེ་པོ་ཅིག་སླེབས་རེད། སོ་འདི་ཌི་ཛའིན་གྱི་ཨིན་ཌ་སི་ཊི་རི་གི་ད་ཨེ་ཝར་ཌི་ཡོད་ན་མེད་ན། འདི་ནང་ལ་ད་བོད་པ་ང་རང་གཅིག་པོ་འདྲ་བོ་ཞིག་རེད། ཨ་ནི་མི་མང་པོ་ཞིག་ཐུག་ང་རང་བོད་པ་ཡིན་ལབ་འདི་གོ་སྐབས་ཀྱི་བྱུང་སོང་། འདིའི་རྗེས་ལ་ཨ་ནི་ནོར་བུ་གྷ་ར་ཕིག་ལབ་ནི་ད་ལྟ་བོད་པའི་གི་པི་རིན་ཊིང་པི་རེ་སི་ད་ལྟ་ལཱཇ་པཏ་ནང་ལ་ཡོད་རེད། སྦྱིན་བདག་ཀརྨ་ལགས། ཁོ་རང་གི་འོག་ལ་ང་རང་ལོ་གཉིས་ཅིག་འདུག་བྱས་ནས་གྷ་ར་ཕིག་ཌི་ཛའིན་རང་གི་ལས་ཀ་བྱས་ཡིན། ཨ་ནི་ད་ལྟ་ང་རང་གོང་ས་མཆོག་གི་ཀུན་ཕན་ཐེབས་རྩ་ཁང་ལ་ལྡི་ལི་གི་ཧེ་བི་ཊེཊ་སེན་ཊར་ནང་ལོགས་ལ་ཨ་ནི་ལས་ཀ་བྱས་དང་བྱེད་མུས་ཤིག་དེ་འདྲའི་འདྲ་བོ་ཅིག་རེད། ང་རང་གི་ཐོག་ལགས་སོ། ཚེ་རིང་རྣམ་རྒྱལ་ལགས་ཨ་ནི་ངོ་སྤྲོད་དངོས་གནས་གཏིང་ཟབ་པོ་གསུངས་གནང་སོང་། ཁྱེད་ལ་ནི་ཞུ་གི་ཡོད་ར། ངས་བཀའ་འདྲི་ཞུ་གཉིས་པ་དེ་ག་ཆགས་འདུག་ཞུས་པ་ཡིན་ན། ད་ཁྱེད་རང་ད་ལྟའི་ཆ་ལ་ཡ་ཨ་ནི་ཅིག་གྷ་ར་ཕིག་ཌི་ཛའི་ནར་དེའི་ཆེད་ལས་དེའི་ཐོག་ལ་ཡ་ཅིག་ཕྱག་ལས་གནང་དང་གནང་བཞིན་པ་རེད་ཤག་མ་ཟད་པའི་ཨ་ནི་དེ་སྔོན་ཅིག་གི་གྷ་ར་ཕིག་ཌི་ཛའི་ནར་གྱི་ཐོག་ལ་ཡ་ཅིག་ལས་ཀ་མང་པོ་བྱེད་མྱོང་བའི་མི་ཞིག་ཡིན་དུས། ཐོག་མར་ཁྱེད་རང་ཨ་ནི་ཅིག་གྷ་ར་ཕིག་ཌི་ཛའི་ནར་ལབ་ཡ་དེ་ཁྱེད་རང་གི་ཅིག་ཆེད་ལས་ཅིག་ཆགས་ཡ་དེ་གི་ཐོག་ལ་ཐོག་མར་ཁྱེད་རང་ལ་ཡ་དོ་སྣང་འདྲ་ཅིག་དང་དབྱིངས་ག་འདྲས་འདྲ་ཞིག་སླེབས་ཡིན་ན་ལབ་ནས་བཀའ་འདྲི་ཞུ་འདོད་བྱུང་སོང་། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་དང་པོ་ང་གྷ་ར་ཕིག་ཌི་ཛའིན་ལབ་ཡ་དེ་འདྲས་གང་གོ་མྱོང་མེད། འདྲས་ཀྱི་ད་ཆེད་ལས་ཅིག་ཡོད་པ་ཡང་གོ་མྱོང་མེད། ཡིན་ནའི་ད་ང་རང་གི་ད་འདི་ག་འདྲས་ཅིག་སླེབས་ཤག་ད་ང་རང་གི་མིག་རྒྱབ་རྟེན་བྱས་ནས་བལྟ་བ་ཡིན་ན། སོ་ང་རང་ཆུང་དུས་སྒང་ནས་ད་ཡར་འཚར་ལོངས་བྱེད་དུས་ཙམ་པ་ད་ཨར་ཊི་དང་ད་འདྲས་སྒང་ལ་ཨིན་ཊ་རེ་སི་ཊི་ཞེ་པོ་བྱུང་ཤག་ད་ང་ད་ཆུང་དུས་ལ་ནི་ང་རང་གི་ད་ང་རང་གི་ཨིན་སི་ཌེན་ཊི་མང་པོ་ཅིག་བཤད་ཡོད་ན། ད་ང་རང་ཆུང་ཆུང་སྐབས་ལ་ད་ཙུམ་ལ་ཡོད་དུས་ཙམ་པ། ད་ཙུམ་ལ་ཡོད་དུས་དཔེ་ད་ང་ཚོ་སློབ་གྲྭ་ཨེ་འདྲ་ཨེ་འདྲ་གི་འདྲ་འགྲོ་ས་ཡོད་མ་རེད། ད་དུད་འགྲོ་དང་ཨེ་འདྲ་ཤིང་ནགས་ནང་དང་ཨེ་འདྲ་དཔེ་ནེ་ཅར་རང་ནང་ལོགས་ལ་རྩེད་མོ་རྩེ་ནས་བསྡད་རེད། ད་ཨེ་འདྲ་སྡོད་དུས་ཙམ་པ་ཨ་ནི་ཤིང་ནགས་ནང་འགྲོ་དུས་ཤིང་གི་པགས་པ་བཀོག་ནས་ཨ་ནི་འབག་སྙིང་རྗེ་པོ་འདྲ་བཟོ་རྒྱུ་གི་དྲན་པ་གསོས་ཡོད་འདུག་ད། དེ་ཁི་རི་ཨེ་ཊི་བི་ཊི་དང་འབྲེལ་བ་ཡོད་རྒྱུ་རེད་ད་དེ་ཚོ། ཨ་ནི་ད་གཅིག་གཞན་པའི་གཅིག་ག་རེ་ལབ་ན། ད་ང་ཚོ་གི་ངེད་ཀྱི་ད་ལུང་པ་གི་ཅོ་ཅོ་རྒན་པ་ཅིག་གིས་ད་སྤྱིར་བཏང་ཙུམ་གྱི་མི་དེ་ཚོ་ཏིས་ཅིག་ལག་ཤེས་ཡག་པོ་ཡོད་རེད་ལབ་ནས་ང་རང་གོ་ཐོས་བྱུང་སོང་། ང་རང་པཱ་ལགས་འདྲ་བོ་ཡིན་ན་ཤིང་བཟོ་ཏིས་ཅིག་མཁས་པ་ཡོད་རྒྱུ་རེད། ཡིན་ནའི་ད་འདས་གྲོངས་སུ་ཕྱིན་པ་རེད། ཨ་ནི་ད་དེ་འདྲའི་གི་ཕོ་གསར་ཅིག་གིས་རྡོ་ཆེན་པོ་ཅིག་ག་ལ་འདྲའི་རྡོ་ཆུང་ཆུང་གི་བརྡུངས་ནས་གྲི་གིས་ཨ་ནི་རི་མོ་མི་སེམས་ཀྱི་སྙིང་རྗེ་པོ་ཞིག་ད་འདི་གསལ་པོ་དྲན་གྱི་འདུག་ར། ཆུང་ཆུང་ང་རང་འདི་ལོ་6་གི་འདྲ་རེད། ནས་དཔེ་ད་གྲི་གི་བཟོ་བཀོད་དང་གྲི་གི་ལག་པ་ཟིན་ས་དེ་ཚོ་བཀོད་དང་དཔེ་མི་སེམས་ཀྱི་ཌི་ཊེལ་དཔེ་སྙིང་རྗེ་པོ་ཞིག་དེ་དུས་དཔེ་ང་རང་ཡིད་ད་ཅིག་རི་མོ་ལབ་ཡ་དེ་དཔེ་ཅིག་སྙིང་རྗེ་པོ་ཞེ་པོ་ཞིག་དང་སེམས་ལ་དགའ་ཚོར་ཞེ་པོ་ཞིག་སྤྲད་ཀྱི་འདུག་ལབ་ཨེ་འདྲའི་ཚོར་བ་བྱུང་སོང་ར། ཨ་ནི་ཕྱིས་སུ་ད་སློབ་གྲྭའི་སྐབས་ལ་ཡོད་དུས་ཙམ་པ། ད་ང་ཚོ་པྲོ་ཇེཀ་མང་པོ་བྲིས། ཨ་ནི་ད་སབ་ཇེཀ་སོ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 ་གི་པྲོ་ཇེཀ་ཡོད་རེད། ཡང་མང་པོ་ཡོད་རེད། ད་པྲོ་ཇེཀ་ང་ཚོ་འཛིན་དགེ་རྒན་གྱི་སོ་སོ་ཡོད་སོ་སོ་ག་དུས་ཡིན་ན་ད་ཊརམ་ཊརམ་ལ་སྤྲད་ཡོད་ར། ཨ་ནི་པྲོ་ཇེཀ་བྱེད་དུས་ཙམ་པ་དཔེ་ད་ཅིག་སོ་སོ་གི་ཨེགས་ཊྲ་ནོ་ལེཇ་ལབ་པ་རེད། ད་ཨེགས་ཊྲ་ཨེ་ཕོར་ཊི་སྤྲད་ནས། སོ་གཞན་པ་གིས་བྱེད་མ་ཐུབ་ཡས་ཅིག་ངས་གསར་པ་ཅིག་ག་བྱེད་ཐུབ་ཡས་འདུག་སོ་སོ་གིས་ད་འདི་ག་ལ་ཚོན་ཁྲ་བཏང་དགོས་རེད། རི་མོ་བྲིས་དགོས་འདུག་ཨ་ནི་ཀ་ལི་གྷ་ར་ཕི་ལབ་ར་ཡིག་གཟུགས་སྙིང་རྗེ་པོ་བྲིས་དགོས་འདུག་ཨེ་འདྲས་ཀྱི་ད་ཅིག་སོ་སོ་གིས་གཞན་པས་བྱེད་མ་ཐུབ་བྱེད་མེད་སྐྱོ་གི་ང་རང་གིས་གསར་པ་ག་བྱེད་ཐུབ་ཨེ་འདྲས་བྱེད་ཀྱི་ཡོད་ར། ཨ་ནི་ད་དང་པོ་ང་རང་གི་སློབ་གྲྭ་སྐབས་ལ་ཡོད་དུས་ང་ཨེ་ནི་མེ་ཤིན་ལ་ང་རང་གི་བྱེད་ཀྱི་འདོད་པ་ཞེ་པོ་བྱུང་སོང་། ཨེ་ནི་མེ་ཊར། སོ་དང་པོ་ཨེ་ནི་མེ་ཤིན་ལབ་ཡ་དེ་འོ་དེ་ང་རང་གི་འོག་མ་རྩ་ནས་གོ་སོང་ར། ང་རང་འོག་མ་ད་ལྟ་སེ་ལ་ཀུའི་ལ་སློབ་སྦྱོང་བྱས་རེད། ང་ཚོ་འཛིན་གྲྭ་ལྔ་པ་ནས་ཁ་བྲལ་རེད། སེ་ལ་ཀུའི་ལ་བྱེད་དུས་ཁོ་རང་ཚོ་ད་ཨིན་ཊར་ནེཊ་ལ་ཨེག་སེ་སི་ཡོད་དུས་ཙམ་པ་ཨ་ནི་ད་ང་རང་གཉིས་ཕར་ཚུར་ད་མ་འོངས་པ་ང་རང་གཉིས་ལས་འགུལ་ག་རེ་བྱེད་ཡིན་ན་མཉམ་དུ་སྐད་ཆ་བཤད་པ་རེད། ཨ་ནི་ཨེ་ནི་མེ་ཤིན་ལབ་ཡ་དེ་ད་འོ་དེ་ར་ཨ་ནི་ཨེ་ནི་མེ་ཤིན་བྱེད་ཡ་ཡིན་ལབ་ནས་ད་ང་རང་གཉིས་འཆར་གཞི་མང་པོ་བསྒྲིགས་རེད། ནས་ད་ང་ཀོ་ལེཇ་ལ་ཕར་འཛུལ་དུས་ཙམ་པ་ཨ་ནི་ཀོ་ལེཇ་ད་ལྟ་ང་ཚོ་ཨར་ཊི་གི་ཀོ་ལེཇ་རང་རེད། Delhi College of Art ནང་ལོགས་ལ་ད་སབ་ཇེཀ་མང་པོ་ཡོད་རེད། ད་སི་ཀལཔ་ཅར་ཡོད་རེད། པྲིན་ཊིང་པྲིན་མེ་ཀིང་ཡོད་རེད། ཨ་ནི་ཨེ་པི་ལའི་ཨར་ཊི་ཡོད་རེད། མང་པོ་ཡོད་རེད། ད་སྡེ་ཚན་འདི་ནང་ནས་བི་ཤུ་ཨལ་ཨར་ཊི་ལབ་ནས་ད་འོ་འདི་སྡེ་ཚན་ནང་ལོགས་ལ་ང་རང་འཛུལ། སོ་འོ་འདི་ནང་ལོགས་ལ་ང་ཚོ་སབ་ཇེཀ་གསུམ་ཡོད་རེད། གྷ་ར་ཕིག་ཌི་ཛའིན། ཨེ་ནི་མེ་ཤིན། ཨ་ནི་ཕོ་ཊོ་གྷ་ར་ཕི་ཡོད་རེད། ད་འདི་ཚོ་གསུམ་ཆ་ལ་ང་རང་དབྱིངས་ཡོད་རེད། གསུམ་ཆ་བྱས་པ་ཡིན། ཨ་ནི་ཨེ་ནི་མེ་ཤིན་ལ་བཟོས་དངོས་གནས་ད་རི་མོ་ཞེ་པོ་བྲིས་མཁས་པ་དགོས། ད་ མགྱོགས་པོ་བྲིས་འདུག་མཉེན་ཆས་མང་པོ་ཡོད་རྒྱུ་ཅིག་གོ་དེ། ད་ང་རང་རི་མོ་རང་ལ་ཨེ་འདྲས་ཀྱི་ཡག་པོ་མེད། རི་མོ་རང་སོ་ག་ལེ་གཟབ་གཟབ་རྒྱབ་ད་on the spot བྲིས་ཨེ་འདྲས་ཡག་པོ་མེད། སོ་ཨེ་འདྲས་ཡིན་དེ་ཨ་ནི་པར་རྒྱག་ཡ་ལ་ནི་ད་པར་རྒྱག་ཡ་ལ་འདི་ག་ཞིག་ང་རང་གི་ངོས་ནས་སེམས་གཏིང་གི་ད་བྱེད་ཐུབ་ཨེ་འདུག་ཨེ་འདྲས་གསར་པ་བྱེད་ཐུབ་ཨེ་འདྲས་ཅིག་རྙེད་མ་སོང་། ནས་ད་གྷ་ར་ཕིག་ཌི་ཛའིན་ལབ་ཡ་དེ་དངོས་གནས་ད་སོ་སོ་གི་མང་པོ་ཅིག་བཟོས་འདུག་ད་ཀམ་པུ་ཊར་ལ་སོ་སོའི་ག་རེ་དྲན་པ་བཟོས་འདུག་ཅིག་ཚོན་ཁྲ་རྩེད་མོ་རྩེས་འདུག་བཟོ་ལྟ་གི་རྩེད་མོ་རྩེས་འདུག་འོ་འདྲ་ཨིན་ཧ་གོ་ནས་ད། ཨ་ནི་འདུག་བྱས་ནས་ད་ངས་གྷ་ར་ཕིག་ཌི་ཛའིན་ལབ་དེ་ད་ང་རང་གི་ཀེ་རི་ཡར་ཅིག་བྱས་ཡིན་པ། ཨ་ནི་ཅུས་བྱས་ནས་ང་རང་དེ་ལ་ད་ཅིག་མུ་མཐུད་ནས་ལས་ཀ་བྱེད་དེ་ཡིན། ལགས་སོ། ཨ་ནི་ཡག་པོ་བྱུང་ཤག་དེ་འདྲས་ད་ལྟའི་ཆ་ལ་ད་སོ་སོ་གཉིས་ཡོད་ནང་བཞིན་ཡང་དང་ཤོས་ཅིག་དང་བླངས་ལས་བྱས་ནས་ད་གང་ལྟར་ད་གྷ་ར་ཕིག་ཌི་ཛའི་ནར་ཅིག་ཆགས་ཐུབ་ཡས་དེ་དངོས་གནས་ལམ་ཁ་ཏག་ཏག་ཅིག་གང་འགྲོ་བཞག་བསམ་བསམ་གྱི་འདུག་ར། ཨ་ནི་ཉིད་ཀྱི་དེ་ད་དྲི་བ་གསུམ་པ་དེ་ཆགས་བསྡད་ཡོད། ཨ་ནི་སྤྱིར་བཏང་ད་ད་ལྟའི་ཆ་ལ་ཁྱེད་རང་གི་ཅིག་དམིགས་ཡུལ་གཞིར་བཟུང་གི་གྷ་ར་ཕིག་ཌི་ཛའི་ནར་འདི་ཅིག་ཆགས་བསྡད་ཡོད་ར། བྱས་ཙང་དེ་འདྲའི་ཆགས་བསྡད་དུས་ཙམ་པ་ཁྱེད་རང་ནས་ཅིག་གྷ་ར་ཕིག་ཌི་ཛའི་ནར་གྱི་ཐོག་ལ་ཡ་ད་ཅིག་ཐོག་མ་ད་སློབ་སྦྱོང་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཡང་ཅིག་ཁྱེད་རང་གི་དཀའ་ངལ་དེ་འདྲ་འཕྲད་ཡོད་ན་ཡང་ཅིག་གལ་སྲིད་དཀའ་ངལ་དེ་འདྲ་འཕྲད་ཡོད་པ་ཡིན་ན་ཡང་ཅིག་མདོར་བསྡུས་ཅིག་ཡང་དམངས་ལ་ཡང་ཞུ་རོགས་བྱེད་ཟེར་ནས་ཞུ་གི་ཡོད། ད་སྤྱིར་བཏང་དཀའ་ངལ་མང་ཤོས་ཅིག་ཀོ་ལེཇ་འགྲོ་བའི་སྐབས་ལ་འཕྲད་སོང་ར། ད་དཀའ་ངལ་ཆུང་ཙག་ཆུང་ཙག་དེ་མང་པོ་དཔེ་འཕྲད་སོང་། ད་དེ་འདྲ་ཞིག་ལབ་ཡིན་ན་སོ་ང་ཚོ་ང་འགྲོ་བ་ན་ཨར་སྦྱང་དུས་ཙང་ལོ་བཞིའི་ཀོར་སི་རེད། ལོ་དང་པོ་དེ་ཕའུན་ཌེ་ཤན་ཀོར་སི་ལབ་དུས་ཙམ་པ་སོ་ད་སབ་ཇེཀ་མང་པོ་ཅིག་སྦྱང་དགོས་པ་རེད། རི་མོ་བྲིས་དགོས་ར་ཉོ་དགོས། དེ་དུས་ཅ་ལག་དེ་ཚོ་མང་ཆེ་ད་ང་ཚོ་ཀོ་ལེཇ་བྱེད་དུས་ཁོ་ཚོའི་སྒང་ནས་མར་ལབ་ཡོང་གི་རེད། ཅ་ལག་ག་རེ་ག་རེ་ཉོ་དགོས་མིན་མ་སི་ཊེན་ཌར་རེད། པོ་རོ་ཕེ་ཤ་ནལ་རང་ཡིན་དུས་གོང་ཆེན་པོ་ཞེ་པོ་ཅིག་ཡོད་རེད། ལ་འགྲོ་སོང་སྒང་ལ་དཔེ་དེ་ཅིག་ཁག་པོ་སོང་ར། འགྲོ་སོང་ད་དེ་སོ་སོའི་དེ་སྤུས་ཀ་དག་ཤོས་དེ་ཉོ་མ་ཐུབ་དུས་ཨ་ནི་ཅིག་ཤོག་གུ་ཡིན་ན་སྐྱོ་ཅིག་པྲོ་ཇེཀ་ལ་དེ་ཅིག་འཐུས་ཤོར་ཤོར་ཡས་འགྲོ་ཅིག་ཡོད་འདྲས་བྱུང་སོང་། ཨ་ནི་ལོ་གཉིས་པ་ནས་ང་ཚོས་ད་ཀམ་པུ་ཊར་དགོས་ཀྱི་རེད་ལ། ཀེམ་ར་དགོས་ཀྱི་རེད། ད་སོ་སོའི་སི་ཊུ་ཌེན་ཊི་རེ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 ་ལ། ང་རང་འགྲོ་ན་ཨ་འདྲའི་ཉོ་ཐུབ་ཡས་ཀྱི་འདི་ཨེ་ཕོར་ཌི་བྱེད་ཐུབ་མཁན་མེད། ཨ་ནི་ང་རང་གི་ཀམ་པུ་ཊར་ག་ཅིག་ཡོད་ན་ང་རང་གི་གྲོགས་པོ་རེ་རེ་དང་དེ་རིང་གྲོགས་པོ་འདི་ནས་གཡར་ན་སང་ཉིན་ཕར་ཕྱོགས་ནས་གཡར་འདི་ད་ང་རང་གི་གྲོགས་པོ་གསུམ་དང་ནི་ད་དཔེ་མི་སྲིད་ག་དུས་ནས་མེད་ལ་ཉུང་མེད་ར། གྲོགས་པོ་རྩ་ནས་ཀམ་པུ་ཊར་ཕྱི་ནས་ལས་ཀ་བྱེད། ད་ཀེམ་ར་འགྲོ་བས་ན་ཡང་ང་རང་གི་ད་འཛིན་གྲོགས་ད་ཚེ་རིང་དགའ་ལྡན་ན་ང་རང་གི་བོད་པ་ཁོ་རང་རྩ་ནས་ཁོ་ལ་ཀེམ་ར་ཡོད་རེད། ཁོ་གི་ལས་ཀ་ཚར་སོང་ན་ཁོའི་རྩ་ནས་ཀྱི་ལས་གཡར་བྱས་ནས་ང་རང་པྲོ་ཇེཀ་བྱེད་དགོས་ཡོད། ད་ཨ་འདྲས་བྱས་ནས་མང་པོ་ད་དཀའ་ངལ་མང་པོ་དཔེ་སྤྲད་སོང་ར། ཡིན་ནའི་ད་དཀའ་ངལ་ག་ཚོད་སྤྲད་ན་ཅིག་དེ་སེམས་ནང་ལོགས་ལ་ཅིག་ཡོད་ར། ད་ང་འདི་བྱེད་དགོས་ཡོད་བསམ་པའི་བསམ་ནས་དཀའ་ངལ་སྤྲད་རྒྱུ་དེ་གའི་ཚང་མ་ཅིག་ཨོ་ཝར་ཀམ་བྱས་ནས་ཡིན་ནའི་ད་དེ་ཚོ་ཚང་མ་ཕའི་ནན་ཤལ་གི་ད་ཚང་མི་མང་པོ་ལ་སྤྲད་ཡོད་རེད་ར། སུ་ཡིན་ན་མང་པོ་སྤྲད་ཡོད་རེད་ན། གཞན་པའི་ཅིག་ཁར་ད་ཅིག་བོད་པ་ཡིན་པའི་ཆ་ནས་ནི་ཅིག་ག་ལོར་སེམས་སྐྱིད་པོ་མི་འགྱུར་ག་རེ་བྱུང་སོང་། ད་ཨེ་ནུ་ཨལ་ཨེག་སི་བི་ཤན་གཏོང་གི་རེད་ཡ་ལོ་རེ། ད་ལོ་མཐའ་མ་དེ་ལ་སོ་སོ་གི་ལས་ཀ་ཡག་སྤུས་ཀ་ཡག་ཤོས་དེ་ཀོ་ལེཇ་གང་ཚང་གི་སོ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 ་གི་ཨེག་སི་བི་ཤན་སྟོན་གི་རེད། སོ་སོ་ཀོར་ནར་རེ་རེ་རེ། སོ་དེ་ནང་ལོགས་ལ་ང་ཚོ་ད་ང་རང་གི་ལས་ཀ་ཡག་ཤོས་དེ་ཚོ་སྟོན་ཡོད་རེད། ད་བོད་པ་གི་པེན་ཊིང་གི་ཡོད་རེད། དེ་ནང་ལོགས་ལ་བོད་པ་དང་འབྲེལ་བ་ཡོད་མང་པོ་ཡོད་རེད། སོ་སོ་དང་འབྲེལ་བ་ཡོད་ད་ཅིག་ལོ་གང་ཚང་གི་པྲོ་ཇེཀ་བྱེད་རྒྱུ་སྟོན་ཡོད། ད་རྒྱ་གར་འགྲོ་ཡོད་ན་མང་ཆེ་སོ་སོ་གི་ཕ་མ་གིས་བཏང་གི་འདུག་སྤུན་ཀྱག་སྤུན་ཀྱག་ཅིག་ཡོད་ར། ད་འགྲམ་ལ་ཡོད་ན་ད་ཕ་མ་དེ་ཚོས་བསྟོད་ར་བཏང་གི་འདུག་པར་དེ་ང་ཚོ་འགྲོ་ན་སུ་ཡང་ཡོད་མ་རེད། ང་རང་གཅིག་པོ་རེད། ང་རང་འཛིན་གྲོགས་ཡོད་ཁོ་རང་གཅིག་པོ་རེད། ད་ང་རང་གཉིས་འདུག་རེད། དེ་འདྲས་བྱས་ནས་དེ་གཅིག་སེམས་ནང་ལོགས་ལ་ག་ལ་ད་སོ་སོ་གི་དེ་འདྲས་ཡག་པོ་བྱས་རེད་དེ། ད་ཅིག་སོ་སོ་གི་ལོ་ད་ཅིག་ག་ལ་བར་ད་ཕ་མ་ཡོད་འདྲས་ལྟ་མཁན་མེད་ཙང་ཡང་སེམས་ནང་ལོགས་ཡ་དེ་ཅིག་ཡང་སེམས་སྐྱོ་བོ་འདྲས་བྱུང་སོང་གནས་ཚུལ། ད་འདི་དང་འདི་འདྲ་བའི་ཡང་གནས་ཚུལ་མང་པོ་ཡོད་རེད་ཡིན་ནའི། ལགས་ལགས། ལགས་ལགས་ལགས། ཨ་ནི་ད་དེ་གསལ་པོ་ཞེ་དྲག་གསུངས་གནང་སོང་། འདི་རྗེས་ཀྱི་ད་ངའི་དྲི་བ་བཞི་པ་དེ་ག་རེ་ཆགས་ཡོད་འདུག་ཞུས་པ་ཡིན་ན། ཨ་ནི་ཚེ་རིང་རྣམ་རྒྱལ་ཁྱེད་རང་ལ་ཨ་ནི་ཁྱེད་རང་ལ་ཡ་ཆ་མཚོན་པ་ཡིན་ན་ཅིག་གི་ཙུམ་ཝེ་ལི་ཟེར་དོ། ཧི་མ་ལ་ཡ་རི་རྒྱུད་ཀྱི་ནང་ལོགས་ནས་ཅིག་ས་ཆ་ཁུག་ཀྱོག་ཙུམ་ཝེ་ལི་ལ་ཡ་དེ་ནས་ཨ་ནི་སྐྱེས་ཡུལ་དེ་འདྲ་ཅིག་ནས་སྐྱེས་བྱས་ནས་མཐའ་མ་ཅིག་སློབ་གྲྭ་གི་གོ་སྐབས་དང་མཐོ་སློབ་ཀྱི་གོ་སྐབས་འབྱོར་བྱས་ནས་ཨ་ནི། ད་ལྟའི་ཆ་ལ་ད་ཅིག་གྷ་ར་ཕིག་ཌི་ཛའི་ནར་གྱི་ཨ་ནི་ཆེད་ལས་སྒང་ལ་ཡ་ལས་ཀ་བྱེད་དང་བྱེད་བཞིན་པ་ཡིན་དུས། ཨ་ནི་ཅིག་ཁྱེད་རང་བརྒྱུད་རིམ་དེ་འདྲའི་ཅིག་གི་ཐོག་ནས་སླེབས་དུས་ཨ་ནི་ཅིག་དམིགས་བསལ་གྱི་ཅིག་གདོང་ལེན་བྱེད་དགོས་ཡ་དང་དཀའ་ངལ་འཕྲད་བྱས་ནས་ཅིག་ཅང་ད་སྤྱིར་བཏང་ང་ཚོ་ས་ཆ་དེ་འདྲའི་འདྲ་བོ་ཅིག་ལ་ཡ་སྐྱེས་བསྡད་མཁན་གྱི་ཨ་ནི་ སློབ་མ་ཅིག་རིག་པ་ཡོད་པ་ཡིན་ནའི་གོ་སྐབས་མ་རག་བསྡད་པ་མང་པོ་ཞིག་རག་ཡོད་ར། བྱས་ཙང་ཁྱེད་རང་དེ་འདྲ་ཞིག་རག་དུས་དམིགས་བསལ་གྱི་ཅིག་ག་ལབ་དགོས་རེད། ང་ཚོའི་གི་སི་པེ་ཤལ་ཅེ་ལེན་ཇི་དེ་འདྲ་ག་འདྲ་འདྲ་བོ་ཅིག་ཡོད་ན་ལབ་ནས་བཀའ་འདྲི་ཞུ་འདོད་བྱུང་། དཔེ་བཞག་ན་ང་ཚོ་ཙུམ་ཝེ་ལི་ལ་དེ་དཔེ་མི་སྲིད་ལུང་ཁུག་འདྲ་རེད། ད་དཔེ་ལུང་པ་དཔེ་ཁུག་ཀྱོག་ཁུག་ཀྱོག་བྱས། ཨ་ནི་ད་ང་ཙུམ་ལ་ཡོད་དུས་ཙམ་པ་གློག་དང་ད་ཨི་ལེག་ཊོ་ནིག་འདྲ་ཁེ་ཁུ་ཅིག་ཡོད་མ་རེད། འཚོ་བའི་ཐོག་ནས་སྐྱོ་བོ་ཡོད་རེད། དཔལ་འབྱོར་ཐོག་ནས་སྐྱོ་བོ་ཡོད་རེད། ཨིན་ལམ་ཀ་དང་དེ་ཚོ་ཡར་མར་འགྲོ་ཡ་ཡོད་རེད། ཨ་ནི་འཕྲོད་བསྟེན་སྒང་ནས་སྐྱོ་བོ་ཡོད་རེད། དཔེ་མི་སྲིད་ད་ཙུམ་བརྩིས་པའི་ཧི་མ་ལ་ཡའི་རི་ཚང་མ་ལ་དཀའ་ངལ་འདི་ཡོད་རེད་ཡ། ས་ཡིན་ན་ལས་ད་འདི་དཀའ་ངལ་འདི་ནི་ཡར་འདོན་ནས་ད་ཅིག་ང་དང་ང་མཚོན་པའི་ད་མང་པོ་ཅིག་ལ་གོ་སྐབས་རག་ཡོད་རེད་ཡ། སློབ་སྦྱོང་བྱས་ཡ། ད་ང་རང་འདྲ་བོ་ཡིན་ན་ད་ཚེ་སྔོན་མ་གི་ལས་བཟང་པོ་ལབ་པ་རེད། གོང་ས་མཆོག་གི་བཀའ་དྲིན་བརྟེན་ནས། ཊི་སི་ཝི་གི་བཀའ་དྲིན་བརྟེན་ནས་ང་རང་སློབ་སྦྱོང་བྱེད་ཀྱི་འདྲའི་གོ་སྐབས་བྱུང་རེད། ནས་གོ་སྐབས་དེ་གི་ད་ག་ཚོད་ང་རང་གི་ཡག་ཤོས་བྱས། ང་རང་ག་དུས་ན་ད་སློབ་གྲྭ་དེ་དུས་སྤྱོད་ལམ་ཡག་པོ་བྱས། སློབ་སྦྱོང་ཡག་པོ་བྱས། ག་དུས་ཙམ་ནས་ད་ང་རང་ཡག་ཤོས་དེ་བྱས་ཡོད་བསམ་པའི་ང་རང་གི་ཡང་དེ་ཚོད་ཅིག་འདུག་ཨ་ནི་ད་གཞན་པའི་དེ་ཚོད་ད་འདྲའི་ད་གཞོན་སྐྱེས་མང་པོ་ཡོད་རེད། དེ་ཚང་མ་ལ་ག་ལ་ད་སོ་སོ་གི་ཧུར་ཐག་འབད་ཐག་བྱས། ཨ་ནི་སློབ་སྦྱོང་རང་གི་སྒོ་ནས་ཡང་ཅིག་མི་སྲིད་ཚེ་ཐོག་སྒྲུབ་མ་ཐུབ་ནས་ད་སོ་སོ་གི་རྣམ་དཔྱོད་ཡོད་ར། ད་རྣམ་དཔྱོད་ག་རེ་ཡིན་ན་དེང་སང་ན་ད་ཅིག་མི་སོ་སོ་གི་ཊེ་ལེན་ཊི་འདི་བརྒྱུད་ནས་ལངས་ཐུབ་ཡས་མང་པོ་ཡོད་ར། ད་ཁྱོད་ད་ཅིག་ནམ་རྒྱུན་ཁ་ལོ་ད་ང་ཚོ་རྒྱ་གར་ནང་ལ་ཡིན་ན་ཌོག་ཊར་འདྲ་བོ་ད་ཨ་ནི་ཨིན་ཇི་ནི་ཡ་རིང་ཨིན་འདྲ་རང་ཆགས་དགོས་པ་མ་རེད་ཡ། སོ་སོ་གི་སི་ཀིལ་དེ་བེད་སྤྱོད་བཏང་ནས་ཁྱོད་ཤིང་བཟོ་མཁས་པ་ཡིན་ན་ཤིང་བཟོ་རང་གི་དཔེ་པོ་རོ་ཕེ་ཤ་ནལ་དཔེ་སྐད་གྲགས་ཆེན་པོ་ཆགས་ཡས་ཡོད་རེད་ཡ། སློབ་སྦྱོང་ཡོད་པ་གང་ཞིག་ལ་ཡང་སི་ཀིལ་དེ་ཚོ་དཔེ་གལ་ཆེན་པོ་རེད་བསམ། ལགས་སོ། བསོད་ནམས་རྒྱལ་ལགས། དྲི་བ་ལ་ལན་ཏག་ཏག་ཐེབས་ཀྱི་ཡོད་མེད་བ་མ་ཟད་ད་ང་རང་གིས་གང་དྲན་ཚད་ཅིག་བཤད་བཞག་ཡོད། འགྲིག་ཤག་འགྲིག་ཤག་འགྲིག་ཤག་བསོད་ནམས་རྒྱལ་ལགས། ད་ངེད་ཀྱི་དྲི་བ་ལྔ་པ་དེ་ཆགས་བསྡད་ཀྱི་འདུག་ར། དྲི་བ་ལྔ་པ་དེ་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་ད་ཁྱེད་རང་གྷ་ར་ཕིག་ཌི་ཛའི་ནར་ཅིག་ཆགས་བསྡད་ཡོད་དུས་ཨ་ཅིག་གི་ཁྱེད་རང་གིས་གྷ་ར་ཕིག་ཌི་ཛའི་ནར་ཆེད་ལས་འདི་བརྒྱུད་བྱས་ནས་ཅིག་ང་རང་ཚོའི་རྒྱལ་ཁབ་རེད། མི་རིགས་རེད། གཞོན་སྐྱེས་དེ་ག་ལ་ཡང་ཅིག་ཀོན་ཊི་བིའུ་ཤན་ཟེར་བ་ར། སུ་ངོས་ནས་ཡང་ཅིག་ཀོན་ཊི་བིའུ་ཤན་ག་འདྲའི་འདྲ་ཅིག་སྤྲད་ཐུབ་ཀྱི་འདུག་ལབ་ནས་ངས་འདི་ཤེས་འདོད་བྱུང་སོང་། ཨ་ནི་ཚེ་རྣམ་རྒྱལ་ལགས། ལགས་ལགས། ད་དང་པོ་ཉིད་ལ་ཀོན་ཊི་བིའུ་ཤན་དེ་མ་བཤད་སྔོན་ལ་ད་མི་མང་པོ་ཅིག་གོ་ཚོད་ཡོད་མ་རེད་ཡ། What is graphic design? གྷ་ར་ཕིག་ཌི་ཛའི་ལབ་ཡ་དེ་ག་འདྲས་ཅིག་རེད། སོ་ད་གཏིང་ཟབ་པོ་ད་གི་ཌེ་ཕི་ནེ་ཤན་ཁ་ཐུག་ལབ་མ་ཐུབ་ནས་ག་རེ་ལབ་ན། ད་སོ་སོ་གི་ད་རི་མོ་བྲིས་ཡོད་ན་ད་ཤོག་གུ་ག་རེ་བྲིས་ན་དེ་གའི་ཚང་མ་ཅིག་ད་ཀམ་པིའུ་ཊར་ནང་བཟོས་ནས་ཡ། ད་གྷ་ར་ཕི་ཀ་ལི་རི་པི་རི་ཛེན་ཊི་བྱེད་རྒྱུ། བི་ཤུ་ལི་རི་པི་རི་ཛེན་ཊི་བྱེད་རྒྱུ། འདི་ནང་ལ་འདི་བཟོ་ཡ་ལ་ཁྱོད་ཀྱི་ཚོན་མདོག་བེད་སྤྱོད་བཏང་དགོས་རྒྱུ། ཁྱོད་ཀྱི་ཤེབ་བེད་སྤྱོད་བཏང་། ཁྱོད་ཀྱི་ལའིན་བེད་སྤྱོད་བཏང་། ཁྱོད་ཀྱི་སི་པེ་སི་བེད་སྤྱོད་བཏང་ཡོད་རེད། མང་པོ་ཅིག་བེད་སྤྱོད་བཏང་ནས་ཁྱོད་ཀྱི་བི་ཤུ་ལི་བཟོས་རེད། སྤྱི་ཚོགས་ནང་ལོགས་ལ་པོ་རོབ་ལེམ་མང་པོ་ཞིག་ཡོད་རེད་ཡ། པོ་རོབ་ལེམ་མང་པོ་དེ་ང་ཚོ་སྐད་ཆ་བཤད་ནས་པོ་རོབ་ལེམ་སོལབ་བྱེད་དགོས་རེད་དོ་ལབ་དགོས་རེད། འདི་འདྲ་བྱས་ནས་ཡིན་ནའི་ལས་ཁ་ཤས་ཤིག་ག་རེ་པོ་རོབ་ལེམ་བི་ཤུ་ལི་པི་རི་ཛེན་ཊི་བྱས་ནས་པོ་རོབ་ལེམ་སོལབ་བྱས་ཡོད་རེད་ཡ། སོ་འོ་འདྲ་གི་ད་པོ་རོབ་ལེམ་སོལབ་བྱེད་མཁན་གྱི་མི་དེ་ད་ཅིག་ག་ལབ་རེད། ད་ང་ཚོ་བཟོ་བཀོད་བཟོ་མཁན་ར། འོ་འདི་ལ་གྷ་ར་ཕིག་ཌི་ཛའི་ནར་རེད། ད་དཔེ་བཞག་ན་ཧོ་སི་པི་ཊལ་ནང་འགྲོ་བ་ཆ་བཞག་ཁྱོད་ད་ཧོ་སི་པི་ཊལ་ནང་ལོགས་ལ་ཨིན་ཝའི་རོན་མེན་ཊལ་གྷ་ར་ཕིག་ཨིན་ཝའི་རོན་མེན་ཊལ་ཌི་ཛའིན་རེད་དོ། སོ་ཧོ་སི་པི་ཊལ་ཅིག་ནང་ལོགས་འགྲོ་དུས་ཁྱོད་ཀྱི་སའིན་རེད། ཕོ་ལོར་གང་ལ་འགྲོ་མེད། ཀེ་མིས་ཊི་མེད། ཨ་ནི་པེ་ཤེན་ཊི་POD་འདི་མང་པོ་འདུག་དེ་གའི་ཚང་མ་གྷ་ར་ཕིག་ཌི་ཛའིན་གྱིས་བཟོས་ཤག་བཟོས་རེད། སུ་ཡོང་ན་སྟབས་བདེ་བོ་ཆགས་ཡོད་ར། འོ་འདི་འདྲ་བོ་ད་བོད་པའི་ནང་ལོགས་ལ་མང་པོ་བྱས་ཡོད་རེད། སོ་མ་ཟད་ད་ང་རང་འདྲ་བོ་ཡིན་ན་ད་འདི་ད་ཅིག་སི་ཊེཇ་ཆེན་པོ་རྒྱ་ཆེན་པོ་འདི་འདི་གས་བྱས་བྱུང་མ་སོང་། ཡིན་ནའི་ཆུང་ཙག་ཆུང་ཙག་སོ་ལོ་གོ་ཌི་ཛའིན་བྱས་འདྲ་བོ་ད་བྲོ་ཤར་བྱས་ད་ཅིག་སློབ་ཕྲུག་ཚོགས་པ་འདྲ་བོ་ད་ཨ་ནི་ད་ཅིག་ཚོགས་པ་འདྲ་བོ་འདི་འདྲའི་སྒང་ལ་ཡིན་ན་སོ་ལས་ཀ་བཟོས་ལ་ར། ང་ཚོ་ལོ་གོ་ཌི་ཛའིན་འདི་འདྲའི་རིན་མེད་སྒང་ལ་མང་པོ་བཟོས་ཡོད། ད་འདི་གོ་སྐབས་བྱུང་སོང་། ད་འདི་ང་རང་གི་ཁོང་ཚོའི་གི་ཆེད་དུ་ད་རྒྱབ་སྐྱོར་རང་བྱས་ནས་བཟོས་རྒྱུ་མ་ཟད་ཅིག་ད་དངུལ་ལེན་འདི་འདྲ་མ་རེད་ར། སོ་དཔེ་བཞག་ན་ང་སྔོན་མ་ད་དཔེ་མ་རེད། གཞན་པས་ཅིག་བཤད་པས་ན་ད་ང་རང་ནོ་གྷ་ར་ཕིག་ལ་ལས་ཀ་བྱེད་པའི་སྐབས་ལ་དེབ་ཌི་ཛའིན་པ། ད་དེབ་ཌི་ཛའིན་བྱེད་དུས་ཙམ་དཔེ་བརྟན་པོ་བྱས་ནས་ཨ་ནི་འདི་ཚོ་ད་དུས་ཚོད་ཁྱད་པར་བཏང་ནས་དངོས་གནས་བྱས་ན་ང་རང་ལས་ཀ་རེད་དེ། ད་ལས་ཀ་གཅིག་པོ་མ་བསམ། ད་དེབ་འདི་ངས་ཌི་ཛའིན་འདི་ཡག་པོ་མ་བྱས་ན་འདི་དེབ་འདི་མང་པོ་པི་རིན་ཊི་བྱེད་ཀྱི་ར། འདི་ནོར་འཁྲུལ་ཅིག་ཤོར་ན་ནོར་འཁྲུལ་མི་མང་པོ་སྟོང་ཕྲག་མང་པོ་འགྲོ་གི་ར། ད་དཔེ་བྱས་ན་ང་ཚོ་དཔེ་ཆ་གི་ཌི་ཛའིན་མང་པོ་བྱེད་དགོས། སོ་དཔེ་ཆ་ཌི་ཛའིན་མང་པོ་བྱེད་དུས་ཙམ་དཔེ་ཆ་ནང་ལོགས་ཅིག་ཚིག་ཅིག་ཡར་མར་དཀྲུག་འདི་འདྲ་བྱས་ན་འདི་མང་པོ་པི་རིན་ཊི་བྱས་ཚང་མ་གི་ཞལ་འདེབས་ནོར་བ་སྐྱོན་ཡོད་ར། འདི་ཡིན་དུས་ཙམ་འདི་ཚོ་དཔེ་དང་པོ་ཁོ་རང་བརྟན་པོ་བྱས་ནས་འདི་བྱེད་དགོས་རེད། ད་མ་ཟད་ད་ད་ལྟ་ང་ཚོ་ད་བོད་པའི་ཆོས་དང་རིག་གཞུང་རེད། གང་ཅིའི་ཐོག་ནས་ད་སྐད་འབོད་མང་པོ་རྒྱག་དགོས་རེད། སྐད་འབོད་རྒྱག་སྟངས་ན་ཁོ་རང་ཅིག་རྒྱབ་སྟངས་ལོགས་ཀ་ཅིག་ད་འདིའི་དུས་ནས་ང་གིས་ད་བོད་ལབ་ཡ་དེ་ག་འདྲས་རེད། ད་མི་གཞན་པ་ལ་བཤད་དགོས་ར། བཤད། བི་ཤུ་ལི་པི་རེ་ཛེན་ཊི་ད་ཅིག་སྟོན་གྱི་ཡོད། རི་མོ་སྒང་ལ་རེད། གྷ་ར་ཕིག་མོ་ཤན་གྷ་ར་ཕིག་སྒང་ལ་རེད། ཊའི་པོ་ཕོན་སྒང་ལ་ར། ད་ཡིག་གཟུགས་སྒང་ལ་ཨེ་འདི་ཊའི་པོ་གྷ་ར་ཕིག་ལ་ར་སྟོན་ནས་མང་པོ་ཅིག་བཤད་ཡོད་ར། ད་དེང་སང་དེ་གའི་ཚང་མ་ཨ་ནི་ང་ཚོ་ལཱསི་ཕྱོགས་བསྡོམས་འདི་ཚོ་བཟོ་རྒྱུ་ཚང་མ་ང་ཚོ་པི་རིན་ཊི་སྒང་ལ་བེད་སྤྱོད་བཏང་ནས་ཤོག་གུ་སྒང་ལ་པི་རིན་ཊི་ཡིན་སྲིད་ཀྱི་རེད། སི་ཀི་རིན་སྒང་ལ་ཡིན་སྲིད་ཀྱི་རེད། གྱང་སྒང་ལ་ག་པར་ཡིན་ན་ཡིན་སྲིད་ཀྱི་རེད། འདི་འདྲའི་རི་པི་རེ་ཛེན་ཊི་བྱས་ནས་ད་ཀོན་ཊི་བིའུ་ཤན་མང་པོ་བྱས་ཡོད་རེད། ང་རང་ཡིན་ན་ད་ཆུང་ཙག་ཆུང་ཙག་མང་པོ་བྱས་ཡིན། ད་མང་པོ་ཡང་ཆེན་པོ་བྱས་ཀྱི་འདི་ཡང་རང་གི་ད་ག་འདྲ་དམིགས་ཡུལ་མང་པོ་ཞིག་ཡོད་ས། ལགས་སོ་ལགས་སོ། ལགས་སོ། ཨ་ནི་ཚེ་རྣམ་རྒྱལ་ལགས། ད་ངེད་ཀྱི་དྲི་བ་དྲུག་པ་དེ་ཆགས་བསྡད་ཡོད་ར། དྲི་བ་དྲུག་པ་དེ་ཁྱེད་རང་བོད་པའི་གཞོན་སྐྱེས་ཅིག་ཡིན་དུས་ཙམ་པ་ཡང་ཅིག་བོད་པའི་གི་གཞོན་སྐྱེས་ཀྱི་ཨ་ནི་ཅིག་བསམ་བློ་བཏང་སྟངས་རེད། ཨ་ནི་ཅིག་ཁོ་ཚོ་དེ་གའི་གི་ཞན་ཆ་དང་སྐྱོན་དེ་གའི་དེ་ཁྱེད་རང་གིས་ཧ་གོ་ཡོད་དུས། ཨ་ནི་ཅིག་ང་རང་ཚོ་བོད་པའི་གཞོན་སྐྱེས་དེ་གའི་གི་སོ་སོའི་གི་དམིགས་ཡུལ་དེ་གའི་དེ་སྒྲུབ་ཡ་གི་ཆེད་དུ་ཡང་ཅིག་ལམ་ཁ་ཅིག་སྒང་སླེབས་དགོས་ཡོད་དུས། ཁྱེད་རང་གི་ངོས་ནས་ཡང་ཅིག་ལམ་ཁ་དེ་འདྲའི་འདྲ་ཅིག་སླེབས་ན་ཡག་པོ་ཡོང་ས་རེད། ཅིག་གདོང་ལེན་དེ་འདྲའི་འདྲ་བྱེད་དགོས་ཀྱི་འདུག་ལབ་ཡ་གི་ཅིག་ཚིག་ཁ་ཤས་ཅིག་གསུང་རོགས་བྱེད་དང་ལབ་ནས་ཞུ་གི་ཡོད། ད་སྤྱིར་བཏང་ང་རང་འདྲ་བོ་ཡིན་ན་ད་ལྟ་བྱང་དང་བྱང་མའི་རེད་ར། ད་ཅིག་དཔེ་མི་སྲིད་དེང་ཅིག་གི་དཔེ་ཅིག་རྒྱ་གར་རེད་ར། ཆེན་པོ་ཡིན་འདྲ་གི་མ་རེད། ད་ཅིག་ངེད་ཀྱིས་ཞུ་ཞུ་མཁན་པ་དེ་ཤེས་གོ་འདི་འདི་བྱེད་འདི་བྱེད་འདི་ཞུ་ཞུ་དེ་འདུག་གོ་མ་རེད། ནས་ད་བོད་མི་ད་ཁྱེད་རང་ད་སྒེར་རེ་གང་ཟག་ཡོད་རེད། འདི་ཚོ་མང་པོ་གིས་ལབ་སྟོན་བྱེད་གོ་རེད། ད་གཞུང་གི་གཞུང་ཞབས་པ་མང་པོ་ཡོད་རེད། དེ་ཚོའི་ཁ་ལ་ཉན་པོ་བྱེད་ར། ད་ང་རང་གི་ཚིག་ག་རེ་ལབ་ཡོད་ན་ད་དང་པོ་སོ་སོ་གི་ཨིན་ཊ་རེ་སི་ཊི་ག་རེ་འདུག་ཡ། ད་སོ་སོ་གི་མི་ཚེ་ཆེད་དུ་ད་ཅིག་ཨེམ་ཅིག་ཌི་སའིཌ་བྱེད་ཀྱི་ན། དེ་དང་པོ་ཨེམ་དེ་ག་རེ་ཕར་གོམ་པ་མདུན་ལ་མ་བརྒྱབ། དང་པོ་ཉིད་ལ་བེག་བརྒྱབ་པས་སོ་སོ་གི་རྒྱབ་ལྗོངས་ག་རེ་ཅིག་འདུག་སྔོན་མ་ཨིན་ཊ་རེ་སི་ཊི་ག་རེ་འདུག་སྔོན་མ་ཁྱོད་ཀྱི་ཆུང་ཆུང་སྐབས་ལ་དུས་ཚོད་མང་ཤོས་ག་རེ་བཏང་འདུག་ག་རེ་བྱས་ཡག་ཤོས་ཆགས་འདུག་འོ་འདི་ཚོ་ག་རེ་ན་ཁྱོད་ཀྱི་སི་ཊེ་པིང་སི་ཊོན། སི་ཊེ་པིང་སི་ཊོན་ལབ་ཡ་ར། རྒྱབ་ལོགས་ག་རེ་བྱེད་འདུག་འདི་ཁྱོད་ཀྱི་བེ་སིག་འདྲ་བོ་ཆགས་ར། འདི་བྱས་ནས་ད་ངས་འདི་འདི་བྱེད་འདུག་འདི་འདི་མང་པོ་བཏང་། འདི་བྱས་ན་ང་འདི་འདི་སི་ཀིལ་མང་པོ་འདུག་འོ་འདི་བེ་སི་བྱས་ནས་ཨ་ནི་མདུན་ལ་ཕྱོགས། མདུན་སྐྱོད་ཀྱི་བྱེད་ཡས་ཀྱི་འདོད་པ་ག་རེ་འདུག་འདི་ལ་རི་སོར་སི་མང་དུ་བྱས། ཨ་ནི་མི་ལ་སྐད་ཆ་མང་དུ་དྲིས། འོ་འདི་བྱས་ནས་འདི་བྱེད་ཡས་གལ་ཆེན་པོ་རེད་བསམ་གྱི་འདུག་ར། སོ་འདི་བྱས་ཨ་ནི་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ད་དཀའ་ངལ་ལབ་དགོས་རེད། ཁ་ལོ་ར་ཅིག་ད་ཊེན་ཌི་འདྲ་བོ་ལབ་ར། ད་ཅིག་མི་གཅིག་གིས་གཅིག་བྱས་ན་འོ་འདི་ཡང་འདི་རང་གཅིག་པ་གཅིག་པ་བྱས་སྡོད་བྱེད་ཡ་ད། འོ་འདི་མིན་པ་བྱས། ད་ང་ཚོ་ཁི་རི་ཨེ་ཊི་བི་ཊི་ལ། ཁི་རི་ཨེ་ཊི་བི་ཊི་ལབ་ཡ་དེ་ལ་ལི་མིཊ་ཡོད་མ་རེད་ཡ། ཁྱོད་ཁི་རི་ཨེ་ཊི་བི་ཊི་དེ་ག་འདྲས་ཁྱོད་པོ་རོབ་ལེམ་གཅིག་ལ་སོ་ལུ་ཤན་གཅིག་འདི་འདྲས་གཅིག་པུ་མ་འཚོལ་ནས་སོ་ལུ་ཤན་སྟོང་ཕྲག་མང་པོ་འཚོལ་ཡོད་ར། ཁི་རི་ཨེ་ཊི་བི་ཊི་བེད་སྤྱོད་བཏང་། འོ་འདི་ཅིག་ད་ཅིག་ཅིག་ལ་ཅིག་ག་ལབ་ར། ད་བསམ་བློ་མང་པོ་བཏང་། ཨར་ཊི་ལབ་ཡ་དེ་ཅིག་ཆུང་ཆུང་མིན་པ། ཨར་ཊི་ལབ་ཡ་དེ་དཔེ་རྒྱ་ཆེན་པོ་ར། ད་ཌི་ཛའིན་ཨར་ཊི་ལབ་ཡ། འོ་འདི་འདྲ་བོ་ཅིག་བཏང་ཐུབ་ན་ཨ་ནི་ཡ། ལགས་སོ། ཨ་ནི་ཚེ་རིང་རྣམ་རྒྱལ་ལགས། ད་དེ་ཉིད་ཀྱི་དྲི་བ་དེ་འདྲ་བོ་འདྲ་བོ་ཆགས་འགྲོ་འདུག་ཨ་ནི་དྲི་བ་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ཁྱེད་རང་གྷ་ར་ཕིག་ཌི་ཛའི་ནར་གྱི་ཨ་ནི་བརྒྱུད་རིམ་དེའི་སྒང་སླེབས་བྱས་ད་ལྟ་ཁ་ཀྱང་གྷ་ར་ཕིག་ཌི་ཛའི་ནར་ཅིག་ཆགས་བསྡད་ཡོད་དུས། ཨ་ནི་ཅིག་ང་རང་ཚོ་བོད་པའི་གི་གཞོན་སྐྱེས་ནང་ལོགས་ལ་ཡང་ཅིག་དམིགས་ཡུལ་ཡོད་བསྡད་པ། ཅིག་ང་གྷ་ར་ཕིག་ཌི་ཛའི་ནར་བྱེད་དགོས་བསམ་པའི་དམིགས་ཡུལ་ཡོད་བསྡད་པ་དེ་གས་ཡོད་སྲིད་པ་ར། ཡང་ཁོང་ཚོ་དེ་གས་ལ་ཡ་ཅིག་ལམ་སྟོན་ལབ་ར། ད་ཅིག་ཨེ་ཌ་ཝའི་སི་ཅིག་ཁ་ཤས་ཅིག་ཨ་ནི་རེ་སྐུལ་ཞུ་གི་ཡོད། ད་ཨེ་ཌ་ཝའི་སི་རང་དུ་མེད་ཡ། ད་ང་ལ་ནམ་རྒྱུན་ཡོང་དུས་ད་སོ་ཤལ་མི་ཌི་ཡ་བརྒྱུད་ནས་རེད། ཕོན་ད་ཅོ་ཅོ་གྷ་ར་ཕིག་ཌི་ཛའིན་བྱེད་དགོས་རེད་ལབ་ཡ་དུས། ཨ་ནི་ཀོ་ལེཇ་ག་རེ་ག་རེ་འདྲས་མང་པོ་སླེབས་དུས་དུས་ར། སོ་ཁོང་ཚོའི་ཆེད་དུ་ཨེ་ཌ་ཝའི་སི་མ་རེད། ད་ངས་ཤིང་འདྲ་བོ་ཅིག་ཁ་ཤས་ཅིག་ལབ་ཡིན་ན། སོ་ང་རང་གི་ས་ཅིག་ང་རང་གི་ལམ་འདི་ན་ཡོང་དུས་ང་རང་གི་ག་རེ་ཤེས་པ་འདི་མར་ཁ་ཤས་ཅིག་ཤེས་ཡོད་ན། སོ་རྒྱ་གར་ནང་ལོགས་ལ་ཡ་སོ་ཕའིན་ཨར་ཊི་ཀོ་ལེཇ་མང་པོ་ཡོད་རེད། ཀོ་ལེཇ། སོ་ཀོ་ལེཇ་ཁ་ཤས་མིང་ལ་ཡིན་ན། སོ་མུམ་བྷའི་ལ་JJ School of Art ལབ་ཅིག་ཡོད་རེད། བ་རོ་ཌ་ལ་MS University ལབ་རེད། ཨ་ནི་ཝཱ་ར་ཎ་སི་ལ་BHU University། དེ་ནང་ད་དེ་ཚོ་ཚང་མའི་ནང་ཕའིན་ཨར་ཊི་གི་ཀོར་སི་ཡོད་རེད། སོ་ལྡི་ལི་འདྲ་བོ་ཡིན་ན་ད་ལྟ་ང་ག་ཅིག་བྱེད་རྒྱུ་Delhi College of Art ལབ་འདི་DU འོག་ལ་རེད། ཨ་ནི་ཇ་མེ་མི་ལན་ལབ་ད་ད་ལྟ་ཁ་ཅིག་དེ་ལ་ཡོད་རེད། ད་ཡང་སྦེང་ལོར་རེད་ན་མང་པོ་ཡོད་རེད། ད་མ་ནི་པཱལ་ལབ་ད་དེ་ཚོ་ཚང་མ་ནང་ལོགས་ཡ་ཕའིན་ཨར་ཊི་ཀོར་སི་ཡོད་རེད། སོ་དེ་ཕའིན་ཨར་ཊི་ཀོར་སི་རེད། སོ་ཡང་གྷ་ར་ཕིག་ཌི་ཛའིན་རང་གི་ཀོར་སི་བྱས་ཡིན་ན། སོ་མང་ཆེ་པ་རའི་ཝེ་ཊི་རེད། སོ་པ་རའི་ཝེ་ཊི་དེ་ཚོ་གོང་ཆེན་པོ་ཡོད་རེད། ད་ཡང་ཁོང་ཚོའི་སར་ཊི་ཕི་ཀེ་ཊི་ཅིག་ཡོད་རེད། འདི་ཚད་མཐོ་ལས་ཡང་ཁྱོད་རང་ལོགས་ཀ་ལོགས་ཀ་འདྲ་བ་ལོགས་ཀ་ལོགས་ཡོད་རེད། སོ་ད་ལྟ་འདི་ཀོ་ལེཇ་གི་ད་ཅིག་སྤྱི་བཏང་མང་པོ་ཡོད་རེད། ད་ཆུང་ད་ཆུང་ད་མང་པོ་ཡོད་རེད། ནི་འདི་ཚོ་ད་དེ་ཅིག་གཞི་རྒྱ་ཆེ་བ་འདྲ་ལབ་ར་འདི་འདྲ་ཅིག་རེད། ཨ་ནི་ཨར་ཊི་སྒང་ལ་ད་ཅིག་ག་རེ་ན་སོ་སོ་ཨར་ཊི་དེ་ད་ག་རེ་པེག་ཊིས་བྱེད་དེ་རེད། ཨ་ནི་ཁྱོད་ཆུང་ཆུང་སྒང་ནས་བྲིས་ན་ཆུང་ཆུང་སྒང་ནས་བྲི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 ས་ཟིན། པེག་ཊིས་ག་ཚོད་མང་བ་བྱས་ན་ཁྱོད་ཡག་ཏུ་ཡག་ཏུ་ཡག་ཏུ་སྤུས་ཀ་དག་ཏུ་དག་ཏུ་འགྲོ་གི་རེད་ཡོད། དེ་དུས་བསམ་སྟེ་ཨ་ནི་ད་ལྟ་གཞོན་སྐྱེས་དེ་ཚོ་ལ་ལབ་ཀྱི་ཡོད། གཞོན་སྐྱེས་དེ་ཚོ་ད་ཨར་ཊི་ཨིན་ཊ་རེ་སི་ཡོད་རྒྱུ་མང་པོ་ཡོད་རེད་ཡ། དེ་ཚོ་ཁྱོད་རང་གི་ཨར་ཊི་བྲིས་དེ་ཚོ་ཚང་མ་ཉར་ཉར་ཡས་དེ་དཔེ་གལ་ཆེན་པོ་རེད་ཡ། ཉར་ཉར་ཨ་ནི་ཅིག་ཁ་ལོ་རེད་ས། ཨ་ནི་ག་འདྲས་བྱས་ནས་ཉར་ཚགས་བྱེད་ཐུབ་ན་ཁྱོད་རང་ཧ་གོ་ར་བྱུང་མ་སྔོན་མ། ཆུང་ཆུང་སྐབས་ལ་ང་ཨེ་འདྲས་བྲིས་ད་ད་ད་ཀམ་པེར་བྱས་ར་ཁྱོད་ཀྱི་ཌི་ཝེ་ལོབ་མེན་ཊི་མཐོང་གི་ར། སོ་དེ་རིང་བྲིས་ཨེ་ཤོག་གུ་དེ་ཕར་གཡུག་ཕར་གཡུག་ཨེ་འདྲས་མ་ཨེ་འདྲས་བྱས་ན་ཡང་ཅིག་རི་ཕ་རེན་སི་བྱེད་ས་ཡོད་མ་ར། ཨེ་འདྲས་འགྲོ་བྱས་ཨ་ནི་ཨར་ཊི་ད། ང་རང་གི་ལྟར་ལ་དཔེ་བཞག་ན་ད། ལྡི་ལི་ལ་བསྡད་པའི་སྐབས་ལ་ག་ནས་རག་འདུག་ཨ་ནི། ས་ཆ་ད་བྷི་རི་ཊིཤ་ཀའུན་སིལ་འགྲོ་ན་བྷི་རི་ཊིཤ་ཀའུན་སིལ་ལ་འགྲོ་ནས་ཌི་ཛའིན་གྱི་ཨེ་འདྲའི་སྒང་ལ་ཕེ་ཤན་སྒང་ལ་དེབ་མང་པོ་ཡོད་རེད། དེ་འདྲའི་ད་ཡང་ཀོ་རི་ཡན་ཀལ་ཅར་སེན་ཊར་ལ་ནི་ད་ཨེ་འདྲའི་སྒང་ལ་སེན་ཊར་མ་ར་དེ་ཚོ་ལ་འགྲོ་ནས་ཨིན་ཕོར་མེ་ཤན་ཨར་ཊི་དང་རི་ལེ་ཊེཌ་ཨིན་ཕོར་མེ་ཤན་ག་རེ་སྦྱང་ཐུབ་འདུག་ངས་བྱེད་མྱོང་། ད་མ་ཟད། སོ་དེང་སང་ད་ཚང་མ་སོ་སོ་སོ་ནང་ལ་བསྡད་ཡོད་དུས་ཙམ་པ་ཨིན་ཊར་ནེཊ་བེད་སྤྱོད་བཏང་ནས་ཨོན་ལའིན་ཀོར་སི་ལེན་ཡོད་རེད། དེ་ཚོ་ལེན་ཐུབ་ན་དཔེ་ཡག་པོ་རེད། སོ་ད་ལྟ་ཨོན་ལའིན་སྐད་གྲགས་ཆེ་བ་ཡུ་ཌེ་མི་ཡུ་ཌེ་མི་ལབ་ད་དེ་ནང་ལོགས་ལ་ད་ཌི་ཛའིན་ཡོད་ག་རེ་ད་སོ་སོའི་ས་ལ་པ་མང་པོ་ལེན་ཡོད་རེད། གོང་ཆུང་ད་དེང་སང་ཡིན་ན་གོང་ཆུང་ཆུང་ན་ཁོ་ཚོའི་ཀོར་སི་དེ་བྲིས་ད། སོ་ང་རང་འགྲོ་ན་འདྲའི་ལེན་དེ་ཚོ་ལེན་ར་ད་དེ་ཚོ་ལེན་ཐུབ་ན་ཨ་ནི་ཡག་པོ་ཡོད་རེད་ལ། ད་ཅིག་ཕྱིས་སུ་ད་ཁྱོད་དེ་ཅིག་ཨེ་ཝེར་ནེ་སི་ཡག་པོ་ཡོད་ན་ཨེག་ཛི་བི་ཤན་འདྲ་བོ་དང་ཝོག་ཤོབ་འདྲ་བོ་དང་དེ་ཚོ་ལ་ཨེ་ཊེན་ཌ་བྱེད་དཔེ་གལ་ཆེན་པོ། སོ་དཔེ་བཞག་ན་ལྡི་ལི་འདྲ་བོ་ཡིན་ན་ལྷག་པར་ཀོ་མིག་ཀོན་ཅིག་ཚོགས་ཀྱི་རེད། སོ་འདི་ལ་འགྲོ་ཐུབ་ན་དཔེ་ཅིག་ད་ཁྱོད་ཀྱིས་ཧ་གོ་གི་རེད། ད་དེང་སང་རྒྱ་གར་ལ་ཡིན་ན་ཌི་ཛའིན་གྱི་སི་ཊེན་ཌར་དེ་ཡར་ཡར་ཡར་འཛེག་བཞིན་པའི་སྒང་ལ་རེད། སོ་ཀོ་ཀོན་ལ་འགྲོ་བས་ན་ཁྱོད་ཀྱི་ཌི་ཛའིན་ག་གམ་སླེབས་འདུག་ཁྱོད་ཧ་གོ་གི། ང་འགྲོ་ན་རྟག་པར་འགྲོ་ཡི་ཡོད། ལོ་ལྟར་འགྲོ་གི། ང་རང་ཀོ་ལེཇ་སྐབས་ཐེངས་མ་གཅིག་མིས་བྱས་སོང་། ག་རེ་ཟེར་ན། དང་པོ་འགྲོ་དུས་ཕི་སི་འདི་ཨེན་ཊི་རི་འདི་སྒོར་མོ་100་འགྲོ་རེད། རྗེས་ལ་སྒོར་མོ་འགྲོ་ཆགས་ས། དེ་དུས་ནི་ཀོ་ལེཇ་སྐབས་ལ་འགྲོ་མ་ཐུབ་ནས་དཔེ་སེམས་གསོ་སེམས་གསོ་ཞེ་པོ་བྱུང་། ཡིན་ནའི་དེང་སང་རྟག་པར་འགྲོ་གི་ཡོད་ང་རང་། དེ་ནས་ཨའི་ཌི་ཡ་གསར་པ་ག་རེ་ལེན་ཡིན་འདུག་ཨར་ཊིསི་མཉམ་དུ་སྐད་ཆ་བཤད་ནས། སོ་ང་བོད་ཡང་ཨར་ཊིསི་ཕར་ཕྱོགས་ལ་ཡང་ང་བོད་པ་ཡིན་ལ་ཡང་ཁོང་ཚོ་བོད་པ་སྒང་ལ་ཡང་ནོ་ལེཇ་ཨེ་འདྲས་ཅིག་མང་པོ་བསྐུར། ཨེ་འདྲས་བྱས་ནས་ཨིན་ཊ་རེག་ཤན་བྱས། ཨ་ནི་ད་ཅིག་ཀྲི་ཨེ་ཊིབ་ཝོལ་ལ་ཀྲི་ཨེ་ཊི་བི་ཊི་གི་ཨིན་ཌ་སི་ཊི་རི་ལབ་ར། ཀྲི་ཨེ་ཊི་བི་ཊི་ཝོལ་ལ་སོ་སོ་གི་ཨིན་ཝོལ་བྱས་ནས་སོ་སོའི་འཚེ་བ་འགྲོ་ན་མ་ཤེས་ཅིག་ཀྲི་ཨེ་ཊི་བི་ཊི་མེད་དེ་གའི་ཚང་མ་སུ་དོན་ཡོང་གི་མ་རེད། དྲང་པོ་བཤད་ན་ར། སྤྱི་ཚོགས་ནང་ལ་ཀྲི་ཨེ་ཊི་བི་འདྲ་ལ་ནི་སོ་ཤལ་མི་ཌི་ཡ་ལ་དོན་ཡོང་གི་མ་རེད། སོ་སོ་སོ་ས་ཆར་བསྡད་ནས་ཅིག་བྱེད་དེ་ཡོད་རེད་ཡ། འདི་ཡིན་དུས་ཁྱེད་རང་འཚེ་འགྲོ་འཚེ་བ་འགྲོ་གི། ད་ཊོ་པིག་ད་མཐུན་གྱི་ཡོད་མེད་ཡང་མ་ལྟ་གི་ད་འདྲས་ཅིག་ཅིག་འདི་ཡང་ཐད་མཐུན་མཐུན། གཙོ་བོ་དེ་ང་ཚོ་དེ་དམངས་ལ་གོ་རྟོགས་སྤེལ་ད་ཅིག་དེ་ཡོད་ད་ར། ད་ང་དཀྱིལ་མ་ལ་ཡང་དྲི་བ་འདི་འདྲས་ཅིག་དོགས་པ་འདི་འདྲས་ཅིག་སླེབས་ས། ང་ཚོ་ད་ལྟ་གྷ་ར་ཕིག་ཌི་ཛའི་ནར་དང་ཕའིན་ཨར་ཊི་ལ་ཡོད་ར། དེ་རང་གཉིས་བར་ལ་ཕའིན་ཨར་ཊི་གི་ནང་ལོགས་ལ་ཡང་གྷ་ར་ཕིག་ཌི་ཛའི་ནར་ལ་འདུག་འགྲོ་གི་ཡོད་ན། དེ་ག་འདྲས་འགྲོ་གསལ་བོ་ཅིག་རེད་ཡིན་ན། སོ། ད་དང་པོ་ངས་ལ་ངེད་ཀྱི་ལབ་ན་ཡ་ད་ཨར་ཊི་དང་ཌི་ཛའིན་ལབ་ཡ་དེ་གཉིས་དབྱེ་བ་ན། སོ་ཨར་ཊི་ལབ་ཡ་དེ་སེལཕ་ཨེག་སི་པི་རེ་ཤན་རེད། སོ་ཨར་ཊི་སི་གཅིག་གིས་སོ་སོ་གི་མྱོང་ཚོར་དང་སོ་སོ་གི་ཚོར་བ་དང་དེ་ཚོ་ཨེག་སི་པི་རེ་སི་བྱས་ནས་བྲིས་རྒྱུ་ཅིག་ལ་ཨར་ཊི་ལབ་རེད། སོ་ཨར་ཊི་དེ་ mostly the we talk about art དེ oil painting, watercolor, crayon དེ་འདྲས་བྱས་ནས་ཤོག་གུ་གཅིག་ག་བྲིས་བཞག་ཡོད། This is like masterpiece. ཨར་ཊི་སི་གཅིག་གིས་ཀེན་ཝེ་སི་གཅིག་ག་བྲིས་ན་འདི་ཐེངས་མ་གཅིག་རེད། སོ་ཁོ་ད་ག་རང་གཅིག་པ་གཅིག་རྐྱང་ཡོང་ཡ་དཔེ་ཁག་པོ་རེད། འོ་འདྲས་གཅིག་ལ་ཨར་ཊི་ལབ་རེད། སོ་ཌི་ཛའིན་ཡིན་ན། ཌི་ཛའིན་ལ་ང་ཚོ་གི་ཌི་ཛའིན་གྱི་སྐད་ཆ་བཤད་ཡ། ཨ་ནི་ཌི་ཛའིན་ག་རེ་ལབ་ན་སོ་སོ་གཅིག་པོའི་ཆེད་དུ་མ་རེད། ཌི་ཛའི་ནར་གཅིག་པོའི་ཆེད་དུ་མ་རེད། Designer is to solve ཅིག་པོ་རོབ་ལེམ་ཅིག་བྱེད་ཡ་བཟོས་ཡོད་ར། སོ་ཡུ་ཛར་ནི་ཀ་ལའི་ཡེན་ཊི་གི་ཆེད་དུ་བཟོས་ཡོད་རེད། ཨ་ནི་ཡུ་ཛར་ཆེད་དུ་བཟོས་ཡོད་རེད། ད་དེང་སང་ཊེག་ནོ་ལོ་ཇི་ནང་སྐད་ཆ་བཤད་ན་ད་ང་ཚོ་ཨེབ་ནང་ལོགས་ལ་དོ་ཨའི་ཀོན་ད་འདི་ག་ཌི་ཛའི་ནར་ཅིག་གིས་བཟོས་ཡོད་རེད། ནི་འདི་ག་ཚང་མ་མི་ག་རེ་ཡུ་ཛར་ང་ཚོ་ཡུ་ཛར་གིས་བེད་སྤྱོད་བཏང་པ་ར། འདི་འདྲས་ཅིག་ལ་ད་ཅིག་ལས་ཀ་བྱེད་མཁན་དེ་ཡིན་ལ་ཌི་ཛའི་ནར་ལབ། ཡིན་ནའི་ཌི་ཛའིན་དེ་ཨར་ཊི་དེ་ནང་ལོགས་ལ་རེད་ཡོད་ད། So good design, bad design, both are art. So འདི་འདྲས་བྱས་ནས་ད་ཡང་ད་ལྟ་ངས་ཕའིན་ཨར་ཊི་ལབ་དེ་ག་ལབ་ན་ཡང་ཌི་ཛའི་ནར་ཅིག་ཆགས་ཡ་ལ་ནོ་ལེཇ་ཞིག་དགོས་ཀྱི་རེད། ཨར་ཊི་གི་ནོ་ལེཇ་དགོས་རེད་མོ། ད་ཅིག་གྷ་ར་ཕིག་སོ་ག་ལ་ཕོ་ཊོ་གྷ་ར་ཕི་ནོ་ལེཇ་དགོས་རེད། ད་ཌི་ཛའིན་དེ་ག་རེ་ནས་ཡིན་སྲིད་ར། It's a form of videography ཡིན་སྲིད། It's a form of art ཡིན་སྲིད། It's a form of ད་མང་པོ་ལ་ར། ད་ང་ཚོ་མོ་ཤན་གྷ་ར་ཕི་ཊའི་པོ་གྷ་ར་ཕི་ཡིན་སྲིད་ར། སོ་འདི་འདྲས་ཅིག་ཡང་ཨར་ཊི་འདི་འདྲས་འགྲོ་གི་རེད། ད་མང་པོ་ད་ཅིག་ང་རང་ཀོན་ཕིའུ་སི་ད་བྱས་ཏེ། ལགས་ལགས། སོ་ཌི་ཛའིན་ལ་དེ་མོ་སི་ཊི་ལི་ད་ཌི་ཇི་ཊལ་བེད་སྤྱོད་བཏང་ནས་བཟོས་རྒྱུ་རེད་ཡ། ཌི་ཛའིན་ཡིན་ཅིག་བཟོས་ན་དེ་མལ་ཊི་པལ་པི་རིན་ཊི་བྱས་ར། ང་ཀམ་པུ་ཊར་ཡིས་བཟོས་བྱས་པི་རིན་ཊི་བྱས་ནས་དེ་སྟོང་ཕྲག་མང་པོ་པི་རིན་ཊི་ག་ཚོད་བྱེད་ཀྱི་རེད། དེ་སའི་ཛི་ག་ཚོད་ཆེན་པོ་བཟོས་ཡོད་རེད་ཡ། ཨ་ནི་དེ་དུག་ལོག་སྒང་པི་རིན་ཊི་བྱས། ཞྭ་མོ་སྒང་པི་རིན་ཊི་བྱས། པྲོ་ཌག་སྒང་པི་རིན་ཊི་བྱས། ཡིན་ནའི་ཨར་ཊི་དེ་ད་ཅིག་ག་ལབ་ན། ཤོག་གུ་བྲིས་ཁོ་པར་བརྒྱབ་ནས་རྗེས་ལ་པི་རིན་ཊི་བྱས་ན་མ་ཤེས་ཅིག་ཁོ་མ་སི་ཊར་པི་སི་རེད་ཡ། དེ་ཡང་ངོ་འདྲ་ཅིག་ཧ་གོ་གལ་ཆེན་པོ་རེད། ལགས་ལགས། ལགས་སོ། ཨ་ནི་གསལ་པོ་ཆགས་སོང་། དཔེ་གསལ་པོ་ཆགས་སོང་། ད་དེ་དྲི་བ་ད་མཐའ་མ་དེ་ཆགས་འགྲོ་གི་འདུག་དེ་འདི་དེ་ཚེ་རྣམ་རྒྱལ་ལགས། དྲི་བ་མཐའ་མ་དེ་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་མི་སུ་སུ་ལ་ཡང་ཅིག་གི་ངའི་མ་འོངས་པ་ཨ་ནི་ཅིག་དམིགས་ཡུལ་དེ་འདྲའི་ཅིག་ཟིན་བྱས་ནས་ཨ་ནི་ཅིག་ར། ལས་ཀ་དེ་འདྲའི་ཅིག་ཐོག་ལ་བྱེད་ཀྱི་ཡིན་ལབ་རྒྱུ་ར་བསམ་བློ་མི་ཚང་མར་ཡོད་བསྡད་པ་ར། དེ་མཐའ་མ་འདི་ལས་ཀ་འདིའི་ཐོག་ལ་ཡ་སླེབས་ཡོང་དུས་ཡང་ཅིག་སོ་སོ་གི་ཆེད་ལས་དེའི་གི་ཡང་ཅིག་སོ་སོ་ལ་ཡ་ཨ་ནི་ཅིག་བདེ་བོ་ཅིག་མ་སྤྲད་འགྲོ་ཅིག་སེ་ཊི་སི་ཕེག་ཤན་དེ་མ་རག་ཡ་དེ་འདྲའི་ཡོང་བསྡད་ཡོད་ར། བྱས་ཙང་ངས་འདི་བཀའ་འདྲི་ཞུ་འདོད་བྱུང་སོང་། ཁྱེད་རང་ཅིག་ཆུང་དུས་ནས་གྷ་ར་ཕིག་ཌི་ཛའི་ནར་ལ་ཡ་དབྱིངས་དོ་སྣང་སླེབས་བྱས་ནས་ནི་ད་ལྟའི་ཆ་ལ་ཡ་ད་གྷ་ར་ཕིག་ཌི་ཛའི་ནར་ཅིག་ཆགས་བསྡད་ཡོད་ར། ཆགས་བསྡད་ཡོད་དུས་ཙམ་པ་ད་ད་ལྟ་སྤྱི་ཚོགས་ཀྱི་ཁྲོད་རེད། སོ་སོ་རྒྱལ་ཁབ་དང་མི་རིགས་དེ་ག་ལ་ཡ་ཁྱེད་རང་གིས་ཨ་ནི་ཅིག་གྷ་ར་ཕིག་ཌི་ཛའི་ནར་གྱི་ཐོག་ལ་ཡ་ལས་ཀ་བྱེད་བསྡད་དུས་ཙམ་པ་ཡང་ཆེད་ལས་འདི་ཡིས་ཡང་ཁྱེད་རང་ལ་ཡ་ཅིག་བདེ་བ་གང་ཙམ་སྤྲད་ཀྱི་འདུག་ལབ་ཡ་ཅིག་སེ་ཊི་སི་ཕེག་ཤན་འདོད་པ་གང་ཙམ་སྤྲད་ཀྱི་འདུག་ལབ་ཡ་ཅིག་འདོད་བློ་ཁེངས་པ་གང་ཙམ་འདུག་ལབ་ཡ་ཅིག་དེའི་ཐོག་ལ་ཡང་ཅིག་གནང་རོགས་བྱེད་ཟེར། སོ་ད་སྤྱིར་བཏང་འདི་ད་ང་རྟག་པར་ད་ཉི་མ་རྟག་པར་ཅིག་ཀམ་པུ་ཊར་སྒང་ལས་ཀ་བྱེད་ཀྱི་ཡོད། ད་ད་དེང་སང་ད་ཀོ་རན་ཊིན་དེ་སོ་སོ་ནང་ལ་བསྡད་དུས་ཙམ་དེ་གོ་སྐབས་ཡག་པོ་ཞིག་རག་སོང་ཡ། ད་སོ་སོ་ང་འགྲོ་ན་ད་པྲོ་ཇེཀ་ད་ལྟ་པྲོ་ཇེཀ་ཅིག་བྱེད་དུས་ད་དེ་ཆུང་མ་ཆུང་མ་ཆེན་པོ་ཅིག་ཆགས་སོང་། མ་འོངས་པ་ཅིག་ཡག་པོ་ཅིག་ཡོང་ཡ་གི་འབད་བརྩོན་བྱས། ད་ང་པྲོ་ཇེཀ་མང་པོ་ཞིག་བྱེད་དུས་ང་རང་པྲོ་སོ་པྲོ་ཇེཀ་ད་ཅིག་སོ་སོ་གི་ཨར་ཊི་ག་དུས་བཟོས་ན་ཡང་ཨར་ཊི་འདི་བཟོས་ཚར་བའི་རྗེས་ལ་དགའ་ཚོར་ཆེན་པོ་ཞིག་འདུག་ད་སོ་ད་ཚོད་ན་རི་མོ་བྲིས། རི་མོ་བྲིས་ནི་ད་རི་མོ་བྲིས་དུས་སོ་སོ་ད་སི་ཀེཆ་བྲིས་དུས་དཔེ་ཐིག་ཉག་ཐིག་ཅིག་སོ་སོ་གོ་ཐུབ་ཅིག་ཡོད་རེད། ནས་འདི་རྗེས་ལ་སི་ཀེན་ཀམ་པུ་ཊར་རའི་ཛི་བྱས་ཀམ་པུ་ཊར་ནང་བཟོས་དུས་སོ་ཀམ་པུ་ཊར་ནང་ལ་ཁྱོད་ཐིག་དེ་ཚོ་དཔེ་ཅིག་ལའིན་ཕའིན་དེ་ཡོད་རེད། ཀ་ལར་དེ་ཚོ་དཔེ་ཅིག་ཡག་པོ་བཏང་ཡ་ཡོད། ཀ་ལར་འདྲ་མི་འདྲ་བཏང་ཡ་ཡོད་རེད། དེ་འདྲས་ཅིག་ཚང་མ་ཅིག་རག་ཚར་དུས་དཔེ་ཅིག་དགའ་ཚོར་ཆེན་པོ་ཞིག་ཡོད། ད་ང་རང་ད་ལབ་ན། So I created Mona Lisa for myself ལབ་ར། སོ་ང་ཚོས་ད་ལྟ་མོ་ན་ལི་ཟ་ལབ་ད་ལྟ་ཨར་ཊི་ནང་ནས་ད་སྐད་གྲགས་ཆེ་ཤོས་འདྲ་ཅིག་བརྩི་གོ་ར། ཡིན་ནའི་རེད། ད་ང་འདྲ་ཡིན་ན་ཌི་ཛའི་ནར་སོ་སོས་ཌི་ཛའིན་བཟོས་བཟོས་བཟོས་ཌི་ཛའིན་དེ་སོ་སོའི་ཆེད་དུ་མོ་ན་ལི་ཟ་འདྲ་རེད་ཡ། ད་ཨེ་འདྲ་ཡིན་ད་ཅིག་དགའ་ཚོར་འདུག་ཡ། ཨ་ནི་ད་ཀ་ལའིན་ཊི་བྱེད་དུས་བཟོ་དུས་ཙམ་པ་ད་བྱེད་སྟངས་ད། དངུལ་གཅིག་རག་བསྡད་ཡོད་རེད། ནས་ང་ག་དུས་ཡིན་ན་ལས་ཀ་བྱེད་དུས་ཙམ་པ་སེམས་པ་སྐྱིད་པོ་ག་དུས་ཡིན་ན་ཁེངས་མེད་ཡོད། ག་དུས་ཡིན་ན་ལས་ཀ་འདི་ཕར་ཕྱོགས་ད་ཀ་ལའིན་ཊི་འདི་ལ་ཅིག་ད་བརྟན་པོ་ཅིག་ཕར་ཕྱོགས་ཀྱི་འདོད་པ་གཞིར་བཟུང་ཅིག་བཟོས་ཏེ་འབད་བརྩོན་བྱེད་ཀྱི་འདུག་ད་ཅིག་སོ་སོའི་ཀ་ལའིན་ཊི་འདི་ལ་ཁྲིད་དུས་སོ་ད་ཅིག་དཔེ་བཞག་ན་ཟ་ཁང་གི་མེ་ནུ་ཌི་ཛའིན་འདྲ་ཡིན་ན་ད་མེ་ནུ་ཌི་ཛའིན་སྙིང་རྗེ་པོ་བཟོས་ཡག་པོ་བཟོས། ཨ་ནི་ཕའི་ཟ་ཁང་གི་བདག་པོ་དེ་སྤྲད་ན་ཟ་ཁང་དང་དཔེ་ཡག་པོ་བྱས་དཔེ་ཡག་པོ་བཟོས་ཤག་འདི་ཅིག་ལ་སོ་སོར་དཔེ་དགའ་ཚོར་ཅིག་འདུག་འདི་འདྲ་བོ་བྱས། ད་ཅིག་དེབ་ཌི་ཛའིན་འདྲ་བོ་ཡིན་ན་དེབ་ཀྱི་ཀོ་བར་འདི་འདྲ་མང་པོ་བཟོས་མྱོང་ཡོད། དེབ་ཌི་ཛའིན་མང་པོ་བཟོས་མྱོང་། ཀོ་བར་ཌི་ཛའིན་འདི། སོ་དེབ་དེ་མལ་ཊི་པལ་པྲོ་ཌིའུ་སི་བྱས། ད་དེབ་དེ་མཇུག་མ་ཤེལ་ཕུ་ནང་སྒྲིག་དུས་ཙམ་པ། ད་དེ་དེབ་དེ་ངས་ཌི་ཛའིན་བྱས་ཡིན་ད་ལབ་ཡ་འདི་འདྲའི་དགའ་ཚོར་འདུག་ཡ། འདི་འདྲ་བྱས་ནས་ད་ཅིག་དགའ་ཚོར་དེ་མང་པོ་འདུག་ལས་ད། དགའ་ཚོར་གཅིག་པོ་ལ་ཅིག་ལྟ་ནས་དེ་གཅིག་པོ་མ་རེད་བསམ་གྱི་འདུག་སོ་སོའི་ངོས་ནས་ག་ཚོད་ཡག་ཤོས་དེ་བྱེད་ཐུབ་ཀྱི་འདུག་ད་འདི་ལ་ཁི་རི་ཨེ་ཊི་བི་ལ་ངས་ད་རང་ལབ་པ་ནང་བཞིན་ལི་མིཊ་ཡོད་མ་རེད་ཡ། དེ་རིང་ཆུང་ཆུང་ཅིག་བཟོས་ནས་དགའ་བོ་བྱུང་ན་མཇུག་མ་འདི་ག་འདི་ལས་ཁྱོ་བ་ཟིན་འདི་ལས་དགའ་ཚོར་ཆེ་ཅིག་སྐྱེ་ཡ་ཡོད་རེད་ཡ། ལགས་སོ། ཨ་ནི་ཚེ་རིང་རྣམ་རྒྱལ་ལགས། ད་དེ་རིང་གི་ཅིག་བཀའ་འདྲི་ཞུ་ཡས་ཞུ་ར་ད་དེ་གམ་སྤྲོ་ཅིག་རེད་ཤག་སྤྱིར་བཏང་ཚེ་རིང་རྣམ་རྒྱལ་ལགས་ཀྱི་མི་ཚེ་གི་བརྒྱུད་རིམ་ག་འདྲས་རེད་ཤག་སྐུ་ལས་ག་འདྲས་བསྐྱོན་གནང་ཤག་ལབ་ཡ་ཞུ་ར། དཀའ་ངལ་ག་འདྲས་འཕྲད་ཤག་ལབ་ཡ་མི་མང་གིས་ཅིག་མགོ་ཚོས་པའི་ཆེད་དུ་དེ་འདྲས་ཅིག་ལས་གཞི་བརྩམས་བཞག་ཡོད་ར། ད་མཐའ་མ་དེ་ག་རེ་ཆགས་འདུག་ཞུས་པ་ཡིན་ན་ཡང་ཅིག་དེ་གོང་ལ་ཡ་ད་ཅིག་དྲི་བ་དེ་གི་ནང་ལོགས་ལ་ཡ་མ་སླེབས་པ། ཡང་ཚེ་རིང་རྣམ་རྒྱལ་ཁྱེད་རང་གིས་ཡང་ཅིག་སེམས་ནང་ལོགས་ལ་ཡ་ང་ཚོ་བོད་པའི་གཞོན་སྐྱེས་ལ་ཡ་དམིགས་བསལ་གྱི་ལབ་དགོས་ཡ་དེ་འདྲ་ཡོད་ར། ཅིག last few words ར། སོ་སོ་ངོས་ནས་ད་ཆད་བསྡད་པ་དང་ལྷག་བསྡད་པ་ཁ་ཤས་ཅིག་དེ་འདྲ་ཡོད་པ་ཡིན་ན་ཨ་ནི་གསུང་རོགས་བྱེད་ཟེར་ངས་ཞུ་གི་ཡོད། སོ་ད་ང་འདི་འདྲ་གི་ད་ཅིག་བཤད་འདི་ཞུ་གི་མེད་ཡ། གནས་ཚུལ་ཞུ་གི་མེད། ནས་ད་ང་ཅིག་གལ་ཆེན་པོ་ཅིག་ག་རེ་ལབ་ཡོད་ན། ཁྱོད་ཕོ་ཊོ་ཤོབ་གི་ནོ་ལེཇ་ཏིས་ཅིག་ཡོད། ཨ་ནི་ག་ལབ་ར། ད་ཕོ་ཊོ་ཤོབ་ག་རེ་ཡིན་ན་ནི་ཚོའི་ནོ་ལེཇ་ཏིས་ཏིས་བཟོས་རྒྱུ་དེ་བཟོས་ནས་ལམ་སང་སོ་ཤལ་མི་ཌི་ཡ་ལ་མ་བཀྲམ་ལབ་ཡོད་ར། སོ། དཔེ་བཞག་ན་ཁྱོད་ཀྱིས་ད་ཅིག་བོད་སྒང་ལ་ད་སྐུ་མདུན་གྱི་སྐུ་པར་བེད་སྤྱོད་ནས་ཅིག་བཟོས་རེད། ད་ཁྱོད་རང་གིས་ད་དཔེ་ཡག་པོ་བཟོས་ནས་ཁྱོད་ཀྱི་ནོ་ལེཇ་དེ་ཞེ་དྲག་མེད་ཙང་། ཨ་ནི་དེ་ཡག་པོ་མ་ཡོང་ཅིག་ད་འཁྲུག་བྱས་ནས་དེ་སོ་ཤལ་མི་ཌི་ཡ་ལ་བཀྲམ་ན་མི་མང་པོ་གིས་ད་སེམས་པ་སྐྱོ་བོ་སྐྱོ་བོ་འདུག་དང་པོ་སྔོན་ལ་སོབ་ཝེར་དེ་པར་སྦྱང་ར། ཅིག་དེའི་ནོ་ལེཇ་ག་ཚོད་ཡག་ཤོས་སྤུས་ཀ་དག་ཤོས་པར་གཏུབ་ན་ཁྲོབ་བྱེད་ན་ཁྲོབ་བྱེད་ཡས་ཀྱི་ཚད་ཡག་ཤོས་དེ་བྱེད། འོང་དེ་བྱེད་ཐུབ་ནི་ཨ་ནི་མཇུག་མ་ལས་ཀ་དེ་མར་བཏོན་ན་ཨ་ནི་མི་ཅིག་གཞན་པའི་ལ་ཡི་དགའ་བོ་ཚོར་རེད། སོ་སོའི་ནང་དགའ་ཚོར་ཡོད་རེད་ལས། འདི་ད་ཅིག་རྡོག་རྡོག་ལབ་ན་ད། ད་དེ་ཚིག་དེ་བེད་སྤྱོད་གནང་མ་ཐུབ་ན་ཨི་ལི་གལ་ལབ་ར་ད་མ་རེད་དེ། ཨ་ནི་ད་ཅིག་ང་ཚོ་གི་ཁ་ལོ་ད་སི་གེ་གཞུང་གི་ཌོ་ཀུ་མེན་ཊི་དེ་ཚོ་ད་ཅིག་ཡག་ཐུབ་ཀོ་བོ་ཅིག་དེ་ནི་བཟོས་འགྲོ་ར་ད། དེ་ཚོའི་རིགས་དེ་སོ་སོ་གྷ་ར་ཕིག་ཌི་ཛའི་ནར་ཡིན་ན། སོ་ད་ཅིག་མ་ཤེས་ལ་ཡིན་དེ་གྷ་ར་ཕིག་ཌི་ཛའི་ནར་ཅིག་ཡིན་ན་དེ་ཚོ་མ་བྱེད་ཅིག་སོ་སོའི་བཟང་སྤྱོད་ངོས་ནས་རེད། སོ་སོ་གི་པྲོ་ཕེ་ཤན་གི་དེ་ཁ་ལོ་རེད། གཟི་བརྗིད་ལ་ཅིག་ལྟ་ནས་དེ་ཚོ་མ་བྱེད་ན་ཡག་པོ་ཡོད་རེད། ཨ་ནི་གཞན་པའི་དམིགས་བསལ་གྱི་ལབ་ཡ་མེད་ར། ད་སོ་སོ་ཚང་མ་ནང་ལ་འདུག་རེད། ནང་ལ་སྡོད་དུས་ད་དུས་ཚོད་དེ་དུས་ཚོད་མང་པོ་ཡོད་རེད། ད་དེ་དུས་ཚོད་མང་པོ་ཡོད་དུས་འདི་ཁྲི་རེ་ཊི་བི་ཊི་སྒང་ལ་བེད་སྤྱོད་ཕན་པོ་ཡོད་རེད་བསམ་གྱི་འདུག་ད་སོ་དཔེ་བཞག་ན་སོ་ཤལ་མི་ཌི་ཡ་ནས་མང་པོ་སྦྱང་ཡ་ཡོད་རེད། སོ་སོ་ལ་ད་པེན་དང་པེ་པར་དེ་ཡོད་རྒྱུ་ར། ཨེ་འདྲ་ལ་ཌུ་ཌུ་ལིང་ལབ་ར། སོ་ང་ཚོ་ང་འགྲོ་བས་ན་ཌུ་ཌུ་ལིང་དབྱིངས་ཆེན་པོ་ཡོད་ནས་བོད་པ་ནང་ཌུ་ཌུ་ལིང་འདྲ་ཞེ་དྲག་མཐོང་གི་མི་འདུག་འདྲ་འགྲོ་བྱེད་ད་ཡང་ཁྲི་རེ་ཊི་བི་ཊི་ལ་དུས་ཚོད་བཏང་ཡ་དེ་ཡང་འདི་གོ་སྐབས་བཟང་པོ་ཅིག་རེད་བསམ་གྱི་འདུག་ཡ་ད་ཞེ་དྲག་ཞེ་དྲག་འདྲ་འགྲོ་ཅིག་རེད་ལ། ལགས་སོ། ལགས་སོ། ཚེ་རིང་རྣམ་རྒྱལ་ལགས། ཨ་ནི་ཚེ་རིང་རྣམ་རྒྱལ་ལགས་ཡིས་དངོས་གནས་སྐུ་ལས་ཡག་པོ་བསྐྱོན་ཤག་ཨ་ནི་དཀའ་ངལ་འཕྲད་པ་ནང་བཞིན་གྱི་ཡང་ཅིག་གདོང་ལེན་བྱས་བྱས་ན་གང་ལྟར་རྩ་བའི་ཨ་ནི་ད་ལྟའི་ཆ་ལ་ཅིག་གྷ་ར་ཕིག་ཌི་ཛའི་ནར་གྱི་ཐོག་ལ་ཡང་ཅིག་སྤྱི་ཚོགས་ཁྲོད་ལ་ཡང་གཟེངས་སུ་ཐོན་བྱས་ནས་ར། ཅིག་ཕྱག་ལས་གནང་བཞིན་པ་རེད། བྱས་ཙང་ང་ཚོའི་དུས་རྒྱུན་ནས་ད་ཡར་རྒྱས་ལ་མཐའ་ཡོད་མ་ལབ་འོ་ར། བྱས་ཙང་ཡར་རྒྱས་ལབ་ཡ་དེ་ལ་མཐའ་མེད་དུས་ཙམ་པ་ཡང་ཚེ་རིང་རྣམ་རྒྱལ་ལགས་ཡང་ཁྱེད་རང་གིས་ཅིག་ད་དུང་མུ་མཐུད་བྱས་ནས་ཡང་ཅིག་འདི་སྒང་ལ་ཡང་སྐུ་ལས་བསྐྱོན་བྱས་ནས་བསམ་བློ་འཁྱེར་བྱས་ནས་བརྩོན་འགྲུས་དང་གདོང་ལེན་དེ་གི་གང་ག་བྱས་བྱས་ནས་མ་འོངས་པ་ལ་ཡང་ཅིག་དེ་ལས་ཡག་རུ་ཅིག་དང་ཅིག་དེ་ལས་ད་གཟེངས་སུ་ཐོན་བྱས་ནས་ང་ཚོ་འཛམ་གླིང་གི་སྒང་ལ་ཡང་ཅིག་བོད་པའི་གི་གཞོན་སྐྱེས་ཅིག་འདི་འདྲས་ཅིག་གྷ་ར་ཕིག་ཌི་ཛའི་ནར་གྱི་ཐོག་ལ་འདི་འདྲས་ཅིག་ཕྱག་ལས་གནང་གི་འདུག་ལབ་ཡ་ཅིག་ར། འདི་འདྲས་ཀྱི་ཨ་ནི་ཅིག་གཏམ་བཟང་ཅིག་གོ་ཡ་གི་ཨ་ནི་རེ་བ་ཞུ་གི་ཡོད། ཨ་ནི་དེ་ང་ཚོ་བོད་མི་མདུན་ལམ་སློབ་སྟོན་ཁང་གི་ཡང་ཅིག་ཚེ་རིང་རྣམ་རྒྱལ་ལགས་ཡ་འདི་འདྲའི་རེ་སྐུལ་ཞུས་པ་ནང་བཞིན་གྱི་འདི་འདྲའི་ཅིག་བཅར་ཐུབ་པ་དེ་ལ་ཡ་ཨ་ནི་དངོས་གནས་སྙིང་ཐག་པ་ནས་ང་ཚོ་བོད་མིའི་མདུན་ལམ་སློབ་སྟོན་ཁང་གི་འབྲེལ་ཡོད་ལས་བྱེད་ཚང་མའི་ཚབ་ཞུས་ནས་ངས་འཚམས་འདྲི་ཐུགས་རྗེ་ཆེ་ལབ་ནས་ཞུ་གི་ཡོད། ལགས་སོ། ད་ང་ལ་གོ་སྐབས་གནང་བར་ཐུགས་རྗེ་གནང་། གཟིགས་མོ་གཟིགས་མཁན་ལ་བཀྲ་ཤིས་བདེ་ལེགས། ལགས་སོ། ཚེ་རིང་རྣམ་རྒྱལ་ལགས་ཐུགས་རྗེ་ཆེ། ཨ་ནི་མ་འོངས་པ་ལ་ཡང་ཅིག་མུ་མཐུད་ནས་ང་ཚོ་ཡང་ཅིག་དེ་འདྲའི་གི་ཡང་ཅིག་ལས་གཞི་གང་གི་ཡོད་པ་ཡིན་ན་ཡང་མུ་མཐུད་ནས་འབྲེལ་བ་གནང་ཡོང་གི་ཡིན། ལགས་སོ། ཚེ་རིང་རྣམ་རྒྱལ་ལགས་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ལགས་སོ། ཨ་ནི་དེ་རིང་གི་ལས་གཞི་དེ་ཨ་ནི་ཅིག་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ལས་གཞི་དེ་ཨ་ནི་འདི་འདྲ་བྱས་ནས་མཚམས་བཞག་ཡ་ཡིན། གང་ལྟར་ང་ཚོའི་ཅིག་གི་ཐད་གཏོང་གི་ལས་གཞི་དེ་ན་གཞོན་སེམས་འགུལ་ལེ་ཚན་ལ་Youth Motivational Talk དེ་ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་བོད་པའི་གཞོན་སྐྱེས་ཅིག་སློབ་གྲྭ་མཐར་མ་སོན་པ་ད་ག་ནང་བཞིན་གྱི་མཐོ་སློབ་མཐར་མ་སོན་པ་དེ་གས་ཀྱི་ཆེད་དུ་ལ་ཡ་ཨ་ནི་ཅིག་ལས་མེད་ལྷག་བསྡད་ཡོད་ཞེས་དེ་གས་ཀྱི་ཆེད་དུ་ང་ཚོའི་གི་ཅིག་ཕན་ཐོགས་ཀྱི་རེད་བསམ་བྱས་ནས་ཨ་ནི་སེམས་འགུལ་ཅིག་ཐེབས་ན་བསམ་བྱས་ནས་དེ་འདྲས་ཅིག་ཨ་ནི་མཚམས་བཞག་ཡོད་རེད། དེ་ན་ཚང་མས་ཀྱི་ཡིན་གཅིག་མིན་གཅིག་ཨ་ ཅིག་ཐུགས་ཁུར་བཞེས་བྱས་ནས་ཁོང་ལ་ཡ་བསམ་བློ་གསར་བ་ཅིག་རྙེད་བྱས་ནས་ཡིན་གཅིག་མིན་གཅིག་གནང་དགོས་ཀྱི་འདུག་ད་ངས་ཅིག་བྱས་ན་མ་གཞི་འགྲིག་གི་མི་འདུག་བསམ་བྱས་ནས་ཨ་ནི་བྱེད་དགོས་ཀྱི་འདུག་སོ་སོའི་གི་འདོད་པ་དེ་ཅིག་སྙིང་ནང་ལོགས་ལ་ཡ་འདོད་པ་བཅངས་བྱས་ནས་ཨ་ནི་སྙིང་གི་ཨ་ནི་ཌི་ཛ་ཡར་དེ་སྙིང་ནང་ལོགས་ལ་ཡ་བཅངས་བྱས་ནས་སོ་སོའི་སེམས་ལ་ཡ་ཨ་ནི་སེམས་འགུལ་རོ་ཅིག་ཐེབས་བྱས་ནས་གང་ལྟར་ཅིག་བྱེད་དགོས་ཀྱི་འདུག་ལབ་ནས་འདུག་ཞུ་གི་ཡོད། ལགས་སོ།